བཀྲ་ཤིས་བདེ་ལེགས། Welcome back to my YouTube channel. རྣམ་པ་ཚོ་ལ་ཐུགས་རྗེ་ཆེ་གནང་། ངེད་ཀྱི་short story འདི་part2གཟིགས་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་part དང་པོ་དེ་རྣམ་པ་ཚོ་གི་response ཧང་སང་ཡ་ང་རང་བསམ་རྒྱུ་ལས་ལྷག་བྱུང་སོང་ར། ངའི་བསམ་པ་ནི་ད་རེད་ད་མི་ཚང་མ་boringའདྲ་ཆགས་ཀྱི་རེད་བསམ་སོང་ཡ། ཨ་ནི་ཐེངས་དང་པོ་བཟོས་ར་ང་རང་འདུག་སེ་ད་སྒྲུང་བཤད་དེ་ར། ཨ་ནི་ཡིན་ནའི་རྣམ་པ་ཚོ་གིས་དངོས་གནས་མང་ཆེ་གིས་ད་སེམས་པ་སྐྲ་ཆེ་སོང་། ད་ཁ་ཅིག་ད་མིག་ཆུ་ཤོར་སོང་། ནང་མི་ཚང་མ་མཉམ་དུ་ལྟ་ཡིན། ཚང་མ་གིས་སྒུག་བསྡད་ཤག་ཁ་ཅིག་ངའི་ཨ་མ་ལགས་ད་ཁྱོད་རང་ཁ་ཅིག་སྒུག་བསྡད་ཤག་ནས་ང་ཚོ་ཚང་མ་ཨ་ནི་ད་ཅིག་complimentདཔེ་ཡག་པོ་སྤྲད་ཤག་ར། ཁ་ཤས་ད་གཅིག་གཉིས་ད་མ་གང་ཡང་ཡོད་རེད་ར། ད་ང་ཚོ་མི་ལ་ག་རེ་ད་དཀོན་མཆོག་གསུམ་ཚང་མ་ད་དཀར་པོ་དཀར་རྐྱང་ཆགས་ཀྱི་མ་རེད། རང་མ་རེད། ང་ཚོ་ལ་ཚང་མ་ཡག་པོ་རེད། ད་མི་མ་གང་ཡང་ག་རེ་དགའ་མཁན་བྱུང་ན་མ་དགའ་མཁན་ཡོད་པ་རེད་ར། མ་རེད་commentཚང་མ་ཡག་པོ་རང་མ་རེད། ང་ཚོ་གཅིག་གཉིས་ད་གཅིག་འདུག་ར། མ་དགའ་མཁན་གཅིག་གཉིས་འདུག་ད་ག་སྐུ་ཅིག་ཁྱད་པར་མེད། ང་ཚོ་ངས་loveསྤྲད། ཁོང་ཚོ་རུ་ཁ་ཅིག་ཁོང་ཚོས་ང་ལ་viewསྤྲད་ར་ད། loveཅིག་སྤྲད། loveསྤྲད་དུས་ཙམ་པ་ག་རེ་ལབ་ན་ར་thank youལབ་པ་རེད་ད་ལོ། ད་ལྟ་ང་ལ་ཅིག་commentགཅིག་གཉིས་འདུག་ཚོ་ལ་ར་ཁ་ཅིག་ན་ར། ཁྱོད་ཚོས་ང་ལ་viewརག་རེད་ལབ་ཡ་ཇོ། ད་འོ་ན་མུ་མཐུད་ནས་ང་ལ་ར་viewཅིག་གནང་རོགས་གནང་ལབ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡ། ཨ་ནི་ད་འདི་ནང་ལ་ངེད་ཀྱི་སྒྲུང་འདི་ར་ད་མགྱོགས་མགྱོགས་མ་ཤེས་མཁན་ན་ད་ང་གཅིག་ལབ་དགོས་བསམ་སོང་། ཁ་ཅིག་ནང་ལ་ཡང་གཞོན་སྐྱེས་མང་པོ་ཅིག་འདུག་ར། འདི་ནང་ལྟ་མཁན་ར་ཁོང་ཚོ་ལ་ཆེད་དུ་ཡིན་ར། ད་འདི་storyའདི་སྒྲུང་གཅིག་པོ་མ་རེད། ད་འདི་ནང་ལ་ཡང་བསླབ་བྱ་གཅིག་གཉིས་ཡོད་རེད་ར། ད་གཙོ་བོ་འདི་ག་རེ་ལབ་ན་འདི་རེད། ད་ང་རང་ལ་བྱུང་རྒྱུ་འདི་ད་ངས་ང་རང་རྣམ་པ་ཚོ་ལ་འདི་ད་shareབྱེད་ཆོག་ཅིག་ར། སོ་སོ་ལས་ལྷག་གཞན་ལ་བསམ་བློ་བཏང་བ་ཡིན་ན་ར། ཨ་ནི་ཡག་ག་ཅིག་བྱ་བ་ལམ་འགྲོ་ཡོང་གི་རེད་ལབ་ཅིག་ར། སོ་སོ་ཞིག་ད་ང་རོ་བྱས་ན་ང་རང་སོ་སོ་ཕ་མ་དེ་ལྷག་ད་སོ་སོ་ཚོགས་པ་བདམས་དུས་ཙམ་པ་ལ་སུ་ཡིན་ནའི་ཕ་མ་མ་བདམས་མཁན་ཡོད་མ་རེད། སོ་སོ་ཕ་མ་གལ་ཆེན་པོ་དཔེ་ར། སོ་སོ་ཕ་མ་མི་ཚེ་ནང་ད་ཕ་མ་དེ་འདི་ར་ད་གཉིས་གསུམ་པོ་ར་ཡ་མེད་བ། སོ་སོ་ཕ་མ་དེ་ཕ་མ་ལ་ཁག་འགྲོ་ར་ཁ་ཤས། འོ་འདི་ང་ད་ང་རང་བསླབ་བྱ་འདི་ཡིན་ར། སོ་སོ་ལས་ད་ཁ་ར་ཡ་ད་གཞན་ལས་ད་སོ་སོ་ལས་ལྷག་གཞན་ལ་བསམ་བཏང་ན་ཉིན་མོ་གཅིག་ཡག་པོ་ཡོང་གི་རེད། རྣམ་པ་ཚོ་འོ་འདི་ད་བསམ་བློ་ལྟ་བ་འདི་ཡོད་ར། འོ་འདི་ཁྱེར་རོགས་གནང་ཞུ་ཡ་ཡིན་ར། བསམ་བློ་ལྟ་བ་ད་བསམ་བཏང་སྟངས་ཅིག་ཡོད་ར། ཁ་ཅིག་ན་ད་ལྟ་ཁྱོད་རང་ཡག་པོ་བྱས་ན་ར་ད་ལྟ་ཡོང་མ་རེད་ད། ཡང་མིན་ན་སང་ཉིན་གནངས་ཉིན་ཡང་མིན་ན་ལོ་གཅིག་རྗེས་ལ་ཡང་མིན་ན་ཟླ་བ་གཅིག་རྗེས་ལ་ག་རེ་ནས་ཉིན་མ་གཅིག་ཡོང་གི་རེད་ད། གཅིག་པ་གཅིག་རྐྱང་རེད་ད། སོ་སོའི་སྡུག་པ་བྱུང་ན་ར་ད་ལྟ་སྡུག་པ་དེ་རིང་ཡོང་མ་རེད། སང་ཉིན་ཡོང་མ་ན་ཡིན་ནའི་back to སོ་སོར་བྱུང་གི་རེད། ཡ་ག་རེ་ཡིན་ནའི་ད་ང་ཚོ་ཡ་ཚེ་རྗེས་ལ་ད་ཚེ་རྗེས་མ་ཡོད་མ་རེད་ད། ཚེ་འདི་ན་སོ་སོ་གི་ཡག་པོ་བྱས་ཡོད་ན་ཚེ་འདི་ལ་སོ་སོ་ར་སྐོར་ར་རྒྱབ་ནས་ག་རེ་མོ་ག་འདྲ་སྐོར་ར་རྒྱག་དགོས་ནས་ར། ཉི་མ་གཅིག་དགོས་ནས་ཟླ་བ་གཅིག་དགོས་ནས་ལོ་གཅིག་དགོས་ནས་ཁྱོད་རང་ལིར་ཡག་པོ་བྱོས་ཡ། ཁྱོད་རང་སྡུག་ཅག་ཅིག་བྱས་ཡོད་ནས་ཁྱོད་རང་མི་འདི་ཏག་ཏག་ཁྱོད་རང་ལ་མི་འདི་ལིར་ཁྱོད་རང་བཞག་གི་མ་རེད་ད། འོ་འདི་རྣམ་པ་ཚོ་ལ་ཞུ་ཡ་ཡིན་ར། སོ་སོའི་བསམ་བློ་ལྟ་བ་ཡག་པོ་འཁྱེར། སོ་སོ་ལས་ལྷག་གཞན་བསམ་བཏང་བ་ན་དམིགས་བསལ་གྱི་ཚོགས་པ་རུ་ཅིག་ང་རང་དཔེ་ཁྱེད་ང་རང་ཕ་མ་དང་གཅིག་པ་ཡིན་ལ་ངས་བསམ་བཏང་ར། ང་གོང་ས་མཆོག་གི་གཙུག་སྐྱོར་རེད། ངའི་བསམ་བློ་དུ་བཏང་ཚོ་རྗེ་བཙུན་སྒྲོལ་མ་གསོལ་བ་སྨོན་ལམ་བཏབ་དུས་ཙམ་པ་ལ་རྗེ་བཙུན་སྒྲོལ་མ་ཡིས་ང་ལ་བྱིན་རླབས་གནང་ར་ད། འོ་འདི་འདྲ་ད། ཨ་ནི་གཉིས་པ་དེ་ལ། རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་ན་དངོས་གནས་ཁོ་རང་སེམས་པ་གཏིང་ནས་དད་པ་བྱེད་ན་ཨ་ནི་འགྲུབ་ཀྱི་རེད་ལ། ང་རང་ཡིད་ཆེས་བྱེད་ཀྱི་ཡོད། ང་རང་ཡིད་ཆེས་བྱེད་ཀྱི་ཡོད་ད། རྣམ་པ་ཚོ་ཡང་ཡིད་ཆེས་བྱེད་ཀྱི་ཡོད་ན་འདི་ངས་རྣམ་པ་ཚོ་ལ་མི་མུ་མཐུད་ནས་ཡིད་ཆེས་གནང་རོགས་གནང་ཞུ་གི་ཡོད་ར། ཁ་ཅིག་འདི་ང་རང་ཆུང་ཆུང་ད་ང་རང་གི་ད་སོ་སོ་གི་ང་རང་པཱ་ལགས་ཤ་ཉེ་ཡོད་ར། ངེད་ཀྱི་ད་དང་པོ་ང་རང་ལ་ད་ཆོས་ར་ད་ངོ་སྤྲོད་བྱེད་མཁན་ར། ང་རང་དང་པོ་དགེ་རྒན་ངེད་ཀྱི་པཱ་ལགས་ར། ད་ང་རང་པཱ་ལགས་གྲོངས་མཁན་དེ་ཡིན་ར། ཁོ་རང་ཡིན་ད་ཁོ་རང་དཔེ་ཆ་དེ་འདྲས་མང་པོ་ཀློག་ར། དཔེ་ཆ་ཁོ་རང་མཁས་པ་ཡོད་ར། ཨ་ནི་ཆོས་ཐོག་འགྲེལ་བཤད་རྒྱག་ཡ་མཁས་པ་ཡོད་ར། ཨ་ནི་གནས་མཇལ་ཁ་ཁོ་རང་ཚང་མ་སྒྲུང་བཤད་ཡོད་ར། ད་ང་ཚོ་ཆུང་ཆུང་སྐབས་དུ་ར་ད་ང་ཚོ་གནས་མཇལ་ཁ་ཁོ་ཚང་མ་སྒྲུང་བཤད་ཡོད་ར། ཨ་ནི་ད་ངའི་པཱ་ལགས་ངོ་ཤེས་མཁན་ཁ་ཤས་ཞུས་ན་ར་ཡ། སྔོན་མ་སློབ་གྲྭ་ལ་པཱ་ལགས་ཁོ་རང་སྔོན་མ་ང་ཚོ་ཆུང་ཆུང་ལ་ཡོད་དུ་ར། ང་ཚོ་ཞོན་ཐོ་སྐྱོར་གྱི་ཡོད་སློབ་གྲྭ་དུ། ཞོན་ཐོ་སྐྱོར་ན་ཨོམ་མཛོད་བྱིན་མྱོང་ལོ་དུ། ཨོམ་མཛོད་བྱིན་ནས་བསྡད་མྱོང་ལོ་དུ་ར། ཨོམ་མཛོད་ལ་བསམ་པ་ལ་ད་ག་སོ་སོ་ཁོང་ཚོ་ཨོམ་མཛོད་བྱེད་བཅུག་མ་ར། དེ་དཔེ་ཆ་ཡག་པོ་ཀློག་ཤེས་མཁན་ཆོས་ལ་ཡག་པོ་འགྲེལ་བཤད་རྒྱག་ཐུབ་མཁན་དེ་ཚོར་ད་ཨོམ་མཛོད་བྱེད་བཅུག་གི་ར་མ་རེད། ཞོན་ཐོ་སྐྱོར་དུས་ཙམ་པ་མེན་ཅིག་ཡོད་བོ་ཞེས་ཞོན་ཐོ་སྐྱོར་མཁན་ཅིག་ངོ་བོ་འགན་འཁྱེར་མཁན་ཅིག་ར། འོ་དེ་བྱིན་མྱོང་ལོ་དུ་ར། ཨ་ནི་དཔེ་བུ་དང་འགྲེལ་བཤད་རྒྱག་དང་ཆོས་སྐོར་འགྲེལ་བཤད་རྒྱག་དཔེ་ཡག་པོ་ཡོད་ར་ད། ཨ་ནི་ངས་ཡང་བསླབ་བྱ་གཉིས་པ་དེ་ག་རེ་ན་སོ་སོ་ཕ་མ་དེ་ཤུགས་པ་རུ་ར། སོ་སོ་གི་ཕ་མ་གི་ཅིག་བསླབ་ནས་རེད། ཚིག་ཅིག་འགྲེལ་བཤད་རྒྱག་ནས་རེད། ཚིག་དེ་ལ་དོ་སྣང་བྱེད་རོགས་བྱེད་རེད། འདི་ངའི་བསླབ་བྱ་གཉིས་པ་དེ་ཡིན་ར། གང་ཡིན་ཟེར་ན། ཇོ་མ་ཕ་མ་ཨའོ་ཇོ་མ་སོ་སོ་ཅིག་ཕ་མ་ང་ད་ང་ལ་འགྱོད་པ་ནི་སྐྱེ་གི་འདུག་ང་རང་བྱུང་སོང་ད། ང་རང་ཉི་མ་པཱ་ལགས་ཡོད་ཤུགས་པ་རུ་ར། ད་པཱ་ལགས་ང་ཚོ་སྒྲུང་བཤད་ད་གནས་མཇལ་ཁ་དང་འགྲོ་ར། ང་ཚོ་ལོ་ཆུང་ཆུང་རེད་འདུག་ལོ་14་15་13་ག་ལོ་ཆུང་ཆུང་ར། ད་ཕྱེད་ཀ་ཉན་ཕྱེད་ཀ་མ་ཉན་ནས་བཞག་བཞག་གོ་ར། ད་ད་ལྟ་ང་རང་མི་འདི་ད་གནས་མཇལ་ཁ་ཁོ་འགྲོ་ནས་ཅིག་འགྲེལ་བཤད་ཅིག་རྒྱག་དགོས་བསམ་ནས་ཆུང་བ་ལ་ར། ང་རང་འགྲེལ་བཤད་རྒྱག་ཐུབ་མི་འདུག་ཕྱེད་ཀ་ཡོད། ཕྱེད་ཀ་storyཤེས་གོ་ར། ཕྱེད་ཀ་ནི་ང་ཡོད་མ་རེད། ད་ང་དེ་དུས་འགྱོད་པ་དཔེ་སྐྱེ་གི་འདུག་ར། སྔོན་མ་ང་པཱ་ལགས་ཡོད་དུས་ཙམ་པ་ལ་ང་དེ་དུས་ངས་ཡག་པོ་བྱས་ནས་ཉན་ཡོད་ན་ད་ཚོད་ང་རང་འགྲེལ་བཤད་ཆ་ཚང་ཅིག་ང་རྒྱག་ཡ་ཡོད་ར་བསམ་གི་འདུག་མི་འདི། འོ་དེ་རྣམ་པ་ཚོ་ལ་དེ་ཡང་མ་བྱུང་བའི་ཆེད་དུ་ངས་ཀྱི་ད་ང་རང་གི་གཞོན་སྐྱེས་ཚོར་བསླབ་བྱ་ཡིན་ར། ཕ་མ་དེ་ཤུགས་པོ་ར། ཕ་མ་གི་ཚིག་ག་རེ་ལབ་པ་ནས་ད་སྒྲུང་ག་རེ་བཤད་ཡོད་ནས་ར། ད་སྐད་ཆ་ག་རེ་བསླབ་བྱ་ཞིག་རྒྱག་པ་ནས་ར། འོ་དེ་མ་འོངས་པ་སོ་སོ་ལ་ཏག་ཏག་ཡང་དེ་འཁོར་གི་འདུག་ལབ་ཡ་ཡིན། དེ་དུས་ཚོད་དེ་ར། ཨོ་ད་ང་དེ་ཕྱིན་ཏག་ཏག་ཡིན་ན་བྱས་ཡོད་འདུག་འོ་དེ་ད་ང་རང་ལ་འགྱོད་པ་སྐྱེས་སོང་། ད་རྣམ་པ་ཚོ་འགྱོད་པ་མ་སྐྱེས་ཆེད་དུ་ངས་འདུག་shareབྱེད་ཀྱི་ཡོད་ར། འོ་དེ་ཡིན་ཞུ་ཡ་ཡིན། ལགས་སོ། ནི་ང་ཚོ་སྒྲུང་ད་སྒྲུང་འདི་ད་ང་ཚོ་start བྱེད་ཆོག་ར། ཡང་ང་ཚོ་སྐར་མ་མང་པོ་འགོར་གི་རེད། ད་ཡང་part3བཟོ་ཐུབ་རེད། ད་ཡང་ལས་བྱ། ལགས་སོ། ཨ་ནི་ད་ང་ག་ལེ་ད་སྒྲུང་འདི། ད་ང་ལ་མི་རི་ཀལ་བྱུང་ལ། ད་མི་རི་ཀལ་ག་འདྲས་བྱུང་མེད། ད་ག་འདྲས་བྱུང་ལ་ད་ལ་བ་ར། ད་དེ་རེད། ད་ང་དགོང་ཤོས་རེད། ད་ང་རང་ནང་མི་ལ་ད་ངའི་ང་ཨ་མ་ལགས་འགྲམ་འགྲོ། ད་ང་ནེག་སི་ཌེ་ལ་ཡ། སློབ་གྲྭ་འགྲོ་སོང་མ་སེམས་པ་སྐྱིད་པོ་ཅིག་མི་འདུག་ང་རང་ད་ཡ་ང་རང་ཁ་ཤས་ན་ན། འོ་ད་ང་རང་གི་ཌྲིམ་དེ་ད་མེད་པ་ཆགས་སོང་ན་སོ་སེམས་པ་ཡོད་མ་རེད། ཉོབ་ཏོ་རུ་ལི་ར་ཚོར་བ་འོང་དེ་འདུག་ཨ་ནི་ང་ནང་ལ་འགྲོ་ཡིན། འོང་དེ་མ་ནང་ལ་འགྲོ་སོང་ནང་ལ་ཨ་ནི། ད་ངའི་ཨ་མ་ལགས་ད་ང་ཚོ་ཨེ་འདྲས་ད། བཀའ་ཤག་འགྲོ། ཨ་ནི་ཅིག་ཡ་བོད་གཞུང་འགྲོ། ཅིག་དགོངས་པ་ཞུ་ག་འགྲོ། ཅིག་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 རྙོག་དྲ་ཚ་བོ་དེ་འདྲ་བྱེད་རྩེ་རོགས་རྒྱག་ཨེ་འདྲ་བྱས་ནས་ད་འདི་ད་ཞག་ཞག་ང་དགོངས་ཞུ་རེད་ཟེར་ཡིན། ད་འགྲོ་ཡ་མེད་ལབ་པ་ཡ། ཨ་ནི་འོ་འདི་ལབ་ཡིན་ལ་ས། ད་ངའི་ཨ་མ་ལགས་ལབ་ཡིན། ཨ་ནི་ཨ་མ་ལགས་ད་དེ་བློ་ཕམ་བྱུང་གི་རེད། ཁ་ཅིག་ན་འདི་གོ་སྐབས་ཡག་པོ་དེ་ཤོར་སོང་བསམ་ནས་ཡ། ད་ངའི་བུ་མོ་མི་ཚེ་ཅིག་ད་ཅིག་ཆ་ཡ་འགྲོ་ན་ད་མི་ཚེ་ཡག་པོ་ཆགས་ཀྱི་རེད་ལབ་ཡ་ཅིག་ད་ཨེ་རེད་ཡ། ཕྱི་རྒྱལ་དུ་འགྲོ་ན་ཡང་ཅིག་ཨོ་ཙེ་ད་ཡག་པོ་ཅིག་མོ་རང་མི་ཚེ་ཆགས་འགྲོ་གི་རེད་བསམ་ཡ་ཅིག་ད་དེ་སུ་ནས་ཏི་སྟར་བློ་ཕམ་བྱུང་ཡོད་བསམ་གི་འདུག་ནས་ང་ཚོ་བློ་ཕམ་བྱུང་སོང་ནས་ལབ་ཀྱི་མ་རེད་བ། ད་ཡིན་ནའི་ཨེ་འདྲ་རོ་སེམས་པ་ཏི་སྟར་བློ་ཕམ་བྱུང་ཡོད་བསམ་གི་འདུག་ལ། ཡིན་ནའི་དུས་དུས་ངས་སྐད་ཆ་ག་རེ་ཚིག་གཅིག་ག་རེ་ལབ་ཡིན་ན་ངས་དུས་དུས་ང་དྲན་པ་དཔེ་འོ་སུ་འདུག་ད་ངས་ཚིག་ག་རེ་ལབ་རེད། ཁ་ཅིག་ན་ངས་དུས་དུས་ང་རང་ལ་ས་ང་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་ཡིན་ལ་ས། ང་ཚོགས་པ་བསམ་སྟངས་ནས་ངའི་ནང་མི་གི་ད་ཅིག་ལམ་ཁ་འགྲོ་སྟངས་ཡིན་ནའི་རེད། དཀའ་ངལ་ག་རེ་ཡིན་ནའི་ཁྱེད་རང་སེལ་རོགས་བྱེད། ད་དེ་ཁྱེད་རང་ལ་འགན་སྤྲད་ཡིན་ད་ལ། ང་རང་ཡིན་འདུག་སེ་ད་སྐད་ཆ་བཤད་ཡིན་ལ་ས། ང་རང་ཡིན་ད། འདི་ན་ཁ་ཤས་སྐད་ཆ་བཤད་ཡིན་ལ། ངས་ང་ཚོ་ཡིན་ནའི་ང་ཡིན་ནའི་སྐད་ཆ་བཤད་ཡིན་ལ། ངས་ཀོ་མེན་ཊི་བྲིས་དང་ཁ་ཤས་ཡིན་ནའི་འོ་འདི་དགའ་བོ་བྱུང་སོང་ར། ཨ་ནི་འོ་འདི་ནས་འོ་འདི་ད་ངས་ལ་ཤོད་ར། ངའི་ཨ་མ་ལགས་ག་ལ་ན། གང་ང་སེམས་ཁྲལ་དགོས་མ་རེད། ད་འགྲིག་འགྲོ་གི་རེད་མི་འདུག་ཁ་ཅིག་ན་ད་དཀོན་མཆོག་ཡོད་རེད་ནི། ཉི་མ་གཅིག་དཀོན་མཆོག་གི་ལམ་ཁ་སྟོན་གི་རེད་ལ། འདི་ངས་ལབ་ཡིན་ད། འོ་འདི་ངས་ལབ་ཡིན་ད། ག་ཡེ་མ་རེད། ད་དེ་མ་ཡོང་ན་ག་ཡེ་མ་རེད། ད་ཉི་མ་དཀོན་མཆོག་གི་ལམ་ཁ་སྟོན་གི་རེད། ཉི་མ་གཅིག་ད་སོ་སོར་གཅིག་ཡོང་གི་རེད། འགྲིག་འགྲོ་གི་རེད་ལབ་ཡིན། འགྲོ་ན་ང་འགྲོ་ཡིན་ལབ་ན་ང་རང་ད་ན། Oh my gosh ད་རྗེ་བཙུན་སྒྲོལ་མ་གི་ར་དངོས་གནས་དེ་འདྲའི་སྤྲུལ་པ་དཀོན་མཆོག་གསུམ། ང་རང་ཡིད་ཆེས་མ་སོང་། དེ་འདྲའི་ཨོ་ང་ད་ར་བད་མི་རི་ཀལ་ཆེས། ང་ཧང་སངས། ང་འོ་དེ་ཉི་མ་དེ་ལ་ང་བསམ་བློ་དེ་འདྲའི་ག་འདྲ་ཆགས་ན་བསམ་ཡས་ཅང་ང་རང་རེད་འདི། རྗེ་བཙུན་སྒྲོལ་མ་གིས་དངོས་གནས་བྱིན་རླབས་གནང་སོང་། ད་ང་དངོས་གནས་ག་རེ་གནང་སོང་ན་ར། བདུན་ཕྲག་གཅིག་འགྲོ་ཡོད་མ་ར། ང་ལ་ཕོན་ཅིག་སླེབས་ད། ཕོན་ད་ཕོན་ཅིག་སླེབས་ད། ཕོན་སླེབས་ར། ཨ་ནི་ཕོན་དེ་འདྲ་དུ་བསམ་པ་ལ་ནམ་བར་དེ་ཕྱི་རྒྱལ་ནམ་བར་རེད། ང་ཞོགས་པ་ར་ང་རུམ་ལ་བསྡད་དུས་ར། ནམ་བར་ཅིག་བསྟན་དེ་ར། ཨ་ནི་པ་ལ་སི་འགྲོ་དེ་91་ཅིག་གི་ཀོཌ་ཅིག་དེ་འདྲ་ཕྱི་རྒྱལ་ཡིན་པ་ཧ་གོ་ད་དེ། ཨ་ནི་སྔོན་མ་ཅིག་པ་ལ་སི་9་ཅིག་རེ་ལི་ཨེ་རེ་ཡོད་ཀོཌ་ཡ། ཨ་ནི་ཕྱི་རྒྱལ་ནས་ཕོན་རེད་ཤག་ཨ་ནི་ཕོན་འགྲོ་སླེབས་ཤག་ངས་ཕོན་བཀྱག་ཡིན། ཕྱི་རྒྱལ་ནས་ང་ལ་ཕོན་བཏང་མཁན་སུ་ཡིན་ན་བསམ་ཤག་ཡང་། ཨ་ནི་ཕོན་བཀྱག་ཡིན། ཕོན་བཀྱག་དུས་ཙམ་པ་ལ་ད་ང་མིང་གི་ཀེ་རེག་ཊར་མིང་ལབ་ཀྱི་མེད། ངས་དེ་པར་དང་པོ་ནས་ཁོ་རང་ལབ་སོང་། ང་དེ་ཁོང་ཚོ་གི་respect, I respect their privacy. ང་ཨ་ནི་ཞིག་མིང་ལབ་ཀྱི་མེད་ག་རེ་ཡིན་ན་ལ། ཨ་ནི་ཕོན་ཅིག་སླེབས་ཤག་ཨོ་ས་ངའི་མིང་དེ་ང་རང་རྫུན་མ་བཏགས་བཞག་ར། བསྟན་འཛིན་ལགས་རོ་ཞིག་ལབ་ར། ཧེ་ལོ་ཟེར། ང་བསྟན་འཛིན་ལགས་ཡིན་ཟེར་ར་ཡ། ད་བསྟན་འཛིན་ལགས་ར་སུ་ན་སྐུ་ཞབས་ལགས་ཅིག་རེད་ད། ད་ངའི་སྐུ་ཞབས་ལགས་དེ་ཀེ་རེག་ཊར་དེ་བེག་ད་ང་བེག་འགྲོ་དགོས་ད། བེག་ག་བ་འགྲོ་ལན་2003-4་དོ་ར་ད། ང་དགོངས་པ་ཞུ་2012་ར། 3-4་ལ་སོང་ལོ་10། ལོ་10་རྗེས་ལ་ར་ང་མིའི་དྲན་པ་གསོ་ཡས་དེ་ནས་ཡོད་རེད་ད། ང་ལོ་གཅིག་གི་མི་དེ་ནས་ང་དྲན་པ་འབྲེལ་བ་ཁོ་ར་མེད་ན་དྲན་པ་བརྗེད་འགྲོ་གི་འདུག་མི་འདི། དཀོན་མཆོག་གསུམ། ད་མི་རི་ཀལ་ཨེ་འདྲ་ཕྱིན་སྐོར་ར་རྒྱག་དགོས་ད། སྐར་མ་ཅིག་སླེབས་བར་ངའི་དཔེ་བོར་ཁྲིད་དགོས་ད། ང་མི་འདི་ཨ་རི་ལས་ར་ད་སྤྲད་དགོས་ར། ད་འདི་སྐོར་ར་ཡི་ཌེ་སི་ཊི་ནི་ཅིག་སླེབས་བར་བཟོས་དགོས་ར་ད། ལོ་10། Oh my god. དེ་ག་ལ་ང་རང་ག་རེ་ང་རང་སྔོན་མ་ག་རེ་ལབ་ན་ང་ལ་མི་འདི་ང་ནམ་བར་ཅིག་ང་རང་ཕོན་ར་ནས་ཕྱིན་ར་ང་ནམ་བར་བརྗེ་པོ་ཅིག་རྒྱག་ཡོད་མ་རེད། ངས་ད་ང་རྒྱག་མ་གཡུག་བར་དུ་ནམ་བར་རང་འཇགས་ངའི་ནམ་བར་གཅིག་རེད་ར། ཨ་ནི་ད་ང་འདི་བསྟན་འཛིན་ལགས་ཀྱི་ཕོན་རེད། བསྟན་འཛིན་ལགས་ག་ད་བསྟན་འཛིན་ལགས་ཀྱི་ཀེ་རེག་ཊར་འགྲེལ་བཤད་རྒྱག་ན་ར། བསྟན་འཛིན་ལགས་སྐུ་ཞབས་ལགས་རེད། ག་ནས་ལབ་ན་ར། ད་ངའི་པཱ་ལགས་སྔོན་མ་ཡོད་ཨ། དམ་སུ་ལ་ཕྱག་ལས་གནང་ལ་ལས་ཀ་བཞག་དེ་ནས་ལོ་ཁ་ཤས་རྗེས་ལ་ར་ག་པར་ལས་ཀ་བྱེད་ལབ་ན་ར། ནེ་པཱལ་གྱི་ཞེ་ཆེན་དགོན་པ། ད་ནེ་པཱལ་ནས་ཡིན་ན་ཚང་མ་ཧ་གོ། ཞེ་ཆེན་དགོན་པ་གི་ཨོ་ཕིས་ནང་ལ་ར་ལོ་ཁ་ཤས་ཤིག་ལས་ཀ་བྱེད། འོང་དེ་སྐུ་ཞབས་ལགས་དེ་ཕ་ནས་ཐོན་རྒྱུ་རེད་ཤག་ཁོང་རང་ཡ། ད་ང་ཚོ་2003-4་ཚོར་ཐུག་ད། ཐ་མ་ཅིག་ཐུག་རེད། ད་ཡོང་དུས་ཀེ་རེག་ཊར་ད་འདི་ད་ངས་འདི་འགྲེལ་བཤད་ཏིག་ཏིག་ཕར་བཞག་ལོ། ད་འདི་ད་ང་ཚོ་ནེག་སི་སླེབས་དགོས་ར། ད་ཕོན་སླེབས་ས། ཕོན་སླེབས་དུས་ཙམ་པ་ལ་ང་བསྟན་འཛིན་ལགས་ཡིན་ཞེས་ལབ་ས། ཨ་ནི་ད་ང་ག་རེ་ཕོན། ཨ་ནི་ངས་ཙམ་པ་ལ་ཀུ་རི་ཡས་འགྲོ་ཆགས་ས། ཨ་ནི་འདི་ཁ་ཆེན་ཕོན་བཏང་ཤག་ན་ང་2012་ད་ང་ཌི་སི་ལ་ང་དུང་ཀོང་ཅིག་འགྲོ་ཡིན་ལབ་ས། འདི་ང་བི་ཟ་མལ་ཊི་བི་ཟ་རག་ཡོད་ལབ་ས། འོ་དུང་ཀོང་ཅིག་འགྲོ་དུས་ང་ལ་གོ་སྐབས་ཅིག་ག་རེ་རག་ཡོད་ལབ་ན་ར། ང་ཚོ་ད་དེ་དབང་ཞུ་ས་ཞུ་ར། ཚོགས་ཁང་ཆེན་པོ་ཅིག་ཡོད་ར། འོ་དེ་ཚོགས་ཁང་དཔེ་རྫིག་པོ་ཆེན་པོ་ཅིག་ཡོད་ར། འོ་དེ་གི་སི་ཊེཇ་སྒང་ལ་ར་ང་སོ་ལོ་གཞས་བཏང་ཡ་གོ་སྐབས་རག་ད། ང་སོ་ལོ་གཞས་བཏང་དུས་ཙམ་པ་ལ་ཕོ་ཀ་སི་ཀེམ་ར་ཕོ་ཀ་སི་ཚང་མ་ང་ལ་ཡོད་པ་ར། མ་རེད། ཨ་ནི་ཕ་གི་ལ་ཨེ་འདྲ་འདུག་ཊི་ཝི་ཆེན་པོ་འདུག་སི་ཀི་རིན་ཆེན་པོ་ཆེན་པོ་འདུག་སྦྱར་འདུག་ཟུར་དུ་ཀོར་ནར་པུ་ར། ཨ་ནི་འོ་དེ་ལ་ད་ངའི་གདོང་པ་འདི་སྟོན་གི་ར། ཕོ་ཀ་སི་ནི་ཞིག་ང་གཞས་བཏང་དེ་ལ། འོ་དེ་ནི་ང་མཐོང་འདུག་མི་མང་པོ་སྐྱེ་ན་ཡང་ཐོ་ཐོ་ཕོ་ཀ་སི་བརླག་ར། ང་གཅིག་པོ་མཐོང་འདུག་འོ་དེ་དེ་འོ་དེ་ལ་སི་ཕོན་ནང་ལ་ཨ་ནི་ཁྱོད་རང་གཞས་བཏང་དུས་དེ་ན་ང་མཐོང་སོང་ཟེར་ར། ཨ་ནི་ཁྱོད་རང་ཚོ་སླེབས་འདུག་ཟེར། ཨ་ནི་ངེད་ཀྱི་སྙིང་རྗེ་ང་ཚོ་ཡ་མི་ངོ་ཤེས་པ་དང་མཚམས་མཚམས་འདི་ལ་གཞིས་ཆགས་གཅིག་པ་དང་རེད་འདུག་ན་ནི་སུ་པོ་ཀོར་མ་རེད་འགྲོ་ཁྲིད་ཀྱི་ཡ། སྙིང་རྗེ་ཇ་བཏུང་འགྲོ་ལ་ད་མིན་ན་ཇ་ཁ་ལག་ཟ་འགྲོ་ཁྲིད་ཀྱི་ཡ། འོ་འདི་འདྲ་ཕྱི་གོ་བསམ་ད་སྙིང་རྗེ་མི་འདི་ཅིག་ཡ། ད་སྙིང་རྗེ་པོ་ཀོར་མ་རེད་འགྲོ་ཇ་བཏུང་ཡ་འགྲོ་ཞིག་འདྲ་བ་བསམ་ཡིན་ཟེར་ར། ཨ་ནི་ལ་སུ་འདི་ཡང་སྙིང་རྗེ་ཁ་ལག་ཟ་འགྲོ་འགྲོ་ཞིག་འདྲ་ལ་གོ་བསམ་སོང་ལ་ད། ཁྱོད་རང་ཚོ་དཔེ་དཔེ་བྲེལ་བ་ཚ་པོ་བྱས་ནི་ང་རང་དཔེ་དེ་དུས་ད་གསུང་ཆོས་ཞུ་བ་རེད། མི་ཚང་མ་བྲེལ་བ་ཚ་པོ་བྱས་ར། ཐུག་ཡ་རག་མ་སོང་གོང་དུ་ད་ང་ཚོ་རྒྱ་གར་ལ་སླེབས་ཀྱི་ཡོད་ད་ཟེར་ར་ཡ། རྒྱ་གར་ལ་ནི་ང་ཚོ་ཅིག་ཐུག་པ་ཡིན་ད་ལ་ཟེར་ར་ཡ། ངས་ལམ་སང་དྲིས་པ་ལ་ངའི་ཁ་པར་ནམ་བར་ཨ་ནི་ག་འདྲས་རག་སོང་ལབ་པ་ཡ། ད་ངས་སྔོན་མ་ལོ་གསུམ་བཞི་འདུག་བ་ཞིག་ལ། ངས་ཕོན་ཅིག་བཏང་། ཁ་ཅིག་བཏང་ང་དེ་དུས་ག་རེ་གོ་སོང་ལབ་ན་ཀུ་ཤུ་ལགས་ཕྱི་རྒྱལ་ལ་ཡར་འགྲོ་མར་འགྲོ་ཨ་ནི་བྱེད་དགོས་ལ་ང་གོ་ས། ང་གོ་ས་ར་དུས་དུས་ངས་2003་4་ད་དུས་དུས་ད་སྐབས་དུས་དུས་ར་ལོ་10་སྔོན་ལ། ངས་ཀྱི་ར་ཀུ་ཤུ་ལགས་ངས་རེ་བ་རྒྱག་ཡིན་ར། སྐུ་མཁྱེན་ང་སྐུ་མཁྱེན་ཨ་རི་ལ་ཨིན་ཝི་ཊེ་ཤན་བཏང་རོགས་བྱེད་ད། ང་དངུལ་ག་ཚོད་དགོས་ན་ངས་སྤྲད་འོ། སྐུ་མཁྱེན་ང་འཐེན་རོགས་བྱེད་ད་ལབ་ཡིན་ར། དུས་དུས་ང་ལ་རི་ཇེཀ་བཏང་ར། ཀུ་ཤུ་ལགས་དེ་ཡ་ག་བ་གོ་ང་ཚོ་འདི་བྱེད་ཀྱི་མེད་ཆོས་ཤ་འཐེན་ནས་འཐེན་རེད་ཅེས་ད་ནི་ང་ཚོ་ག་བ་ག་འདི་བྱེད་ཀྱི་མེད་ར་མེད་ལ་ཡོད་མ་རེད། སྐུ་མཁྱེན་དགོངས་དག་དེ་ཁྱོད་རང་སྐུ་མཁྱེན་བློ་ཕམ་མ་བྱེད་ཞེས་དགོངས་དག་ལ་ང་རི་ཇེཀ་བཏང་། དུས་དུས་ང་རང་ཡང་སེམས་པ་སྐྱོ་མ་སོང་། ང་ཕི་ལིང་མི་གི་ར་ཕྱི་རྒྱལ་འགྲོ་ཡ་དེ་དུས་དུས་ལོ་ཆུང་ཆུང་ཡོད་ར་སོ་སོ་མི་འདེ། ང་སེམས་པ་སྐྱོ་མ་སོང་། ཨ་ནི་ཉོ་བས་མ་སོང་མེད། ད་ལྟ་འགྲོ་ཉོ་བ་འགྲོ་སེམས་པ་སྐྱོ་འགྲོ་མི་འདུག་དུས་དུས་ང་རང་ལོ་ད་ཡང་མི་འདེ་འོ་འགྲོ་བྱེད་ན་ག་ཡ་ཞིག་ར་ཨ་ལས་ལ་ནི་ཤ་ཤར། ད་ངོ་དེ་ངས་འོ་དེ་དུས་ངས་ཁ་པར་ནམ་བར་དེ་ར་སེབ་བྱེད་དོ། ག་བ་སེབ་བྱེད་དུས་སྔོན་མ་ང་ཚོ་འདི་ཡ་ཕོན་ནམ་བར་ནས་སེབ་བྱས་ནས་ནོཊ་བུག་ལ་མང་ང་སེབ་བྱེད་ཀྱི། ནོཊ་བུག་འགྲོ་ཕོན་ནམ་བར་བྲིས་ས་དེ་ནས་ཡ་ཌའི་རི་འགྲོ་བྱེད་ཡོད་ས་ར། འོ་དེ་ད། འོ་ཡ་ད་མི་རི་ཀལ་འདིར་ད་ལོ་10་རྗེས་ལ་ར། ང་མི་དེ་ད་སི་ཀི་རིན་ནང་ལ་འོ་མཐོང་ར། ལོ་10་གི་རྗེས་ལོ་10་ལ་མང་འགྲོ་གོ་ད་ངས་ལོ་10་ལ་བཞག་འོ་ར་ད། ལོ་10་གི་རྗེས་ལ་ར་ངས་ཀྱི་ད་ཌའི་རི་སྔོག་ཡ་གི་ད་སྔོག་རྒྱུ་ལ་ད། ག་ནས་ར་ཟེར་ན་ངའི་ཕོན་ནམ་བར་ག་ནས་ར་ཟེར་ན་ངས་ཀྱི་ལ་ཟེར་ཌའི་རི་སྔོག་ཡིན་ཟེར། ཌའི་རི་ཞིག་རྙེད་ཟེར་ང་ལ་ཡ། ང་རང་སྔོན་མ་གོ་ཌའི་རི་རྙིང་པ་བྱོས་ཟེར་ར། འོ་འདི་རྙེད་སོང་ཟེར། ཌའི་རི་དེ་ནང་ལ་ར་ཁྱོད་རང་ཁ་པར་ནམ་བར་མཐོང་ཟེར་ད། ད་མི་རི་ཀལ་ལབ་ན་འདི་རེད་རྣམ་པ་ཚོ་ད། གོ་ཟེར་ད། ཨ་འདྲ་ཡོད་རེད་ད། མི་འདི་ཌའི་རི་སྔོག་རྒྱུ་ལ་ཌའི་རི་སྔོག་ནས་ཁ་པར་དེ་འདྲ་མང་པོ་ཡོད་ར། ནམ་བར་མི་འདི་ངའི་ནམ་བར་ད་མཐོང་རྒྱུ་ལ་ངའི་ནམ་བར་དེ་ལ་བཏང་བཏང་བཏང་ནས་ནི་མི་འདི་དཀོན་མཆོག་གསུམ་དཀོན་མཆོག་ཡོད་དེ་འདྲ་སུ་ཡོད་ད་མི་རི་ཀལ། དཀོན་མཆོག་མཁྱེན། རྗེ་བཙུན་སྒྲོལ་མ་མཁྱེན། དངོས་གནས་ཁོ་རང་ང་འདི་ལྟ་ད་དངོས་གནས་དད་པ་སླེབས་ད། དངོས་གནས་སུ་དད་པ་ཡོད་ར་དད་པ་ཆེ་རུ་འགྲོ་ཡ་ཆོག་ད་འདི་དངོས་གནས་ཁོ་རང་མི་འདི། ཨོ་མ་ལོ་10་ང་ད་ལོ་གཅིག་གི་ཁ་པར་ནམ་བར་ར་ང་བརླག་འགྲོ་གི་ཡོད། དཀོན་མཆོག་གསུམ་མི་ལོ་གཅིག་བར་ཟླ་བ་ཁ་ཤས་ཁ་ཤས་བརླག་འགྲོ་གི་ཡོད། དཀོན་མཆོག་ག་བ་ཉར་ངོ་ཤེས་སྤུན་ཀྱག་རོ་ད་ཨ་བོ་ཨ་ཞང་རོ་ད་ཀི་ལོ་སི་ཝན་འགྲོ་ཡིན་ན་ཡིན་པ་ཆ་ཞིག་ཉར་བཞག་ཡོད་ར། ད་ཧའི་ཧེ་ལོ་བཀྲ་ཤིས་བདེ་ལེགས་ང་ཚོ་པེ་གི་པཱ་ལགས་ང་ཚོ་ལས་ཀ་བྱེད་ས་གཅིག་པ་ངོ་ཤེས་པ་ངོ་འདི་ནམ་བར་ཚོ་ག་བ་ཉར་གི་རེད་ད། དཀོན་མཆོག་གསུམ་མི་འདི་ཨ། Oh my god། ད་ང་འོ་འདི་ཧང་སང་ད། ཁ་པར་ནམ་བར་འདྲ་ས་ཨེ་འདྲ་ཕྱིན་ཆི་རེད་ས་ར། ནམ་བར་ངས་ཕོན་བཏང་ཡིན་ས་ཁྱོད་རང་ལ། ཨ་ནི་དྲན་ས་ལ་སྟབས་འདི་ཨོ་ད་དེ་གཞས་བཏང་ག་ལས་སོང་དུས་དུས་ང་ག་བྱེད་ར་མ་ཟེར་ངས་ཅིག་བརྙན་པར་ཞིག་སྤྲད་འོ་བསམ་མི་སྲིད་ར། Oh my god། ཨ་ནི་ངའི་ནམ་བར་ཨ་ནི་ད་ང་སེམས་ནང་ངའི་སེམས་ནང་ག་ལ་ལ་ཨེ་འདུག་ད་ང་ཕྱི་རྒྱལ་ཐེངས་ད་ལབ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 ་ལས་བྱེད་ད་མི་འདྲ་ཅིག་ད་ལབ་ལབ་ལབ་ནས་འདི་ཁ་སང་ཁ་སང་ཁ་སང་ལས་བྱེད་ཡ། ད་གཅིག་གི་ནི་ག་ལ་འདུག་ལ་སེམས་པ་གཞན་པ་ཡིན་འདུག་ད་ངོ་ཚ་སྔོན་མ་རི་ཇེཀ་བཏང་ར། ད་དཀོན་མཆོག་གསུམ་ད་ལྟ་ད་མ་ལབ་མ་ལབ་ད་དེ་འདྲ་མི་ཡིན་འདིར་ཕོན་བཏང་ནས་དཀོན་མཆོག་གསུམ་དེ་འདྲ་ལྕགས་སྲིན་པོ་བཟོས་ནས་མི་འདུག་ད་མ་ལབ་མ་ལབ་ལབ་འདུག་ར་ཡང་ང་ལ་ཡང་། ད་ངེད་ཀྱིས་ད་མིག་བཙུམ་ནས་ལ་ད་ང་འདི་ད་ང་འདི་སྒོམ་ཐུབ་མ་སོང་། ངས་ལབ་བཞིན་ཡིན་ད། ཨ་ནི་ངས་བསྟན་འཛིན་ལགས་སྐུ་མཁྱེན་ཨ་ནི་ང་རེ་བ་ཅིག་རྒྱག་ཡ་ཡོད་ལབ་ཡིན་ར། ཨ་ནི་ང་ལ་རི་སེན་ཊི་ལི་ཨེ་འདྲ་འདྲ་བྱུང་སོང་ལབ། ཨེ་འདྲ་འདྲ་བྱུང་སོང་ལབ་ན་ཧ་ལ་ངས་ད་རྣམ་པ་ཚོ་པར་ཊི་1་ལ་སྒྲུང་བྱས་དེ་ཚོ་པུ་ར་ངས་བཤད་ཕྱིན། ཨ་ནི་བྱས་ཙང་ང་ཕ་མ་ཨེ་འདྲ་འདྲ་བྱས་ན་ད་ང་ར་འགྲོ་ཡ་དུས་ཚོད་རེད་ཤག་ང་སྤུན་ཀྱག་དེ་ཚོ་ད་རྗེས་མ་ལོ་ཁོང་ཚོ་ཀོ་ལེཇ་འགྲོ་ཡ་ད་ཧ་ལ་ང་རང་ཡང་ནང་མི་ཕ་མ་གཉིས་ཀས་ད་ལྟ་ལས་ཀ་བྱེད་ཀྱི་མེད་ན་ང་ཚོགས་པ་ཡང་ང་དཔེ་དེ་འདྲ་བྱེད་བྱེད་ན་ད་ངས་སྒྲུང་པུ་ར་བཤད་ཡིན་ན་ད་ང་ཚོགས་པ་ནས་བྱེད་ཐུབ་མ་སོང་། ང་ཙང་ད་ང་རང་དགོངས་ཞུ་རེད་ཡིན་ཚང་མ་ཅི་བྱེད་ན་ར། རྣམ་པ་ཚོ་གིས་ང་ལ་ཀོ་མེན་ཊི་ནང་ག་རེ་བྲིས་ཤག་ང་ཚོ་དཔེ་བཀྲ་ཤིས་སོང་། ང་ཚོའི་མིག་ཆུ་ཁོ་ཤོར་སོང་། དཔེ་འདི་ཤི་རྣམ་པ་ཚོས་བྲིས་ཡོད་ད། མང་ཆེ་དེ་འདྲ་བྲིས་འདུག་ཀོ་མེན་ཊི་ཀློག་ཡོད་རྒྱུ་ར་མི་མང་ཆེ་ཡ་བྲིས་འདུག་གཅིག་པ་གཅིག་རྐྱང་ར་བསྟན་འཛིན་ལགས་ལ་ང་ཚོ་ཀུ་ཤུ་ལགས་ལ་འོང་འདི་ལ་ཚོར་ཞིག་ད་བཀྲ་ཤིས་ཟིན་ཏེ་ང་ལ་ར་ངའི་སྐད་ཆ་ཞིག་ར་སྒྲུང་འདི་ད། ཨ་མ་ལ་ས་ད་བུ་མོ་ཁྱོད་རང་དངོས་གནས་ཁོ་ར་དེ་འདྲས་ཁྱོད་རང་གི་བསམ་བློ་བཏང་ཕྱོགས་ཡག་པོ་དེ་འདྲས་ཁྱོད་རང་གི་དངོས་གནས་ཁོ་ར་སོ་སོ་ཕ་མ་དང་ཚོགས་པ་དང་ཚང་མ་བསམ་བློ་བཏང་ནས་ཁྱོད་རང་དེ་འདྲས་ཞིག་ཁྱོད་རང་ཐག་ཆོད་ནས་ཁྱོད་རང་དཔེ་ཧང་སང་ཡག་པོ་རེད་ལ་ཁྱོད་རང་དཔེ། ཨ་ནི་ལོ་ད་ཁྱོད་རང་ལོ་ཚད་དེ་ལས་བསམ་བློ་འདི་བཏང་ནས་ཡ། ད་གཞི་ནས་ཕའི་ནལ་ལི་ར་ད་འཇོག་སོར་ངེད་ལ་ས་ལས་ད་ཌེ་སི་ཊི་ནི་ར་སྔོན་མ་ད་བཏང་གི་མེད་ལབ་ངེས་དེ་ར་འོང་ལབ་གོ་ཐུག་ར་ད། ཡ། ཨ་ནི་ངས་ད་སྐུ་མཁྱེན་ང་བཏང་རོགས་བྱེད་ད་ངས་དངུལ་ག་ཚོད་དགོས་ནས་སྤྲད་འོང་ཡ་གཅིག་པ་གཅིག་རྐྱང་ལབ་ཡིན་ངས་ཡ་པེ་ཤ་ག་ཚོད་དགོས་ནས། ད་ཁྱོད་རང་སང་ད་ཁྱོད་རང་ང་ཚོ་ཨིན་ཝི་ཊེ་ཤན་བཏང་དགོས་ས་ང་ཚོ་པེ་ཤ་དེ་ནས་ལེན་དགོས་མ་རེད་ཟེར་ར་པེ་ཤ་དེ་ནས་ཨིན་ཝི་ཊེ་ཤན་བཏང་ལ་འགྲོ་སོང་འགྲོ་དགོས་མ་རེད་ལ། ཡ། འགྲོ་སོང་འགྲོ་དགོས་ན་ལེན་གྱི་ར་ང་ཚ་ནས་མ་རེད། ཨོ་དེ་ལ་འགྲོ་སོང་ནས་འགྲོ་ར་ང་ལེན་ལ་འགྲོ་སོང་དགོས་ར་ཡོད་མ་རེད་ཟེར། བཏང་དགོས་ལེན་ན་ཁྱོད་རང་རག་ན་ཡག་པོ་རེད། མ་རག་ན་ཁྱོད་རང་བློ་ཕམ་ཡོད་མ་རེད། ད་ང་ཚོ་ངོས་ནས་ཁྱོད་རང་ཨིན་ཝི་ཊེ་ཤན་བཏང་དགོས་ལ་ཟེར་ཡ། སེམས་པ་གང་ཟག་ར་གྲང་མོ་རེ་སྐྱིད་པོ་ཆགས་ཡོད་ཅེས་ད་ང་རང་མི་འདས་ད་ང་ར་དགའ་སོང་། སྔོན་མ་ངེད་ཀྱི་ད་མེད་ལབ་བསམ་ཁ་ཆེ་སྔོན་མ་མེད་ལབ་ར་ད་མ་རེད། ཨ་ནི་ཡ་མོ་ན་ངས་བཏང་བ་ཅིག་ནི་ལ་སོང་ཐུགས་རྗེ་གནང་ནི་ང་ཡོད་དགའ་ས་ད་ཡ་ལ་ནི་ད་ཕོན་དུ་ཤར། ད་ཁ་སང་མི་རི་ཀལ་ད་འོང་དེར་ད་ངས་ཅིག་མི་རི་ཀལ་ལ་ན་ར། ལོ་10་གི་རྗེས་ལ་ཕོན་སླེབས་རྒྱུ་ལ་དེ་པར་དུ་ཕོན་ཅི་ཡོད་མ་རེད་ད། ད་ང་མཐོང་ར་ད་སི་ཀི་རིན་ག་ཞེ་བཏང་རྒྱུ་ར་ཨོ་ད་དྲན་ཡིན་གྱི་ར། ཨ་ནི་ཌའི་རི་དེ་མཐོང་ར་ཌའི་རི་སྔོག་ཡིན་གྱི་ར་ད། ལོ་10་ལོ་ངའི་ནམ་བར་ད་རང་ག་ལ་སེབ་ཆགས་རྒྱུ་མི་འདུག་ཨ་དེ་ངའི་ནམ་བར་མཐོང་རྒྱུ་ར་ཨ་ནི་ང་ལ་བཏང་ད་པུ་ར་འདིར་ཌེ་སི་ཊི་ནི་ཧ་གོ་ད་ང་ཚོ་གི་ལས་ལ་ད་ར། ལས་ད་དཀའ་བ་ཡོད་ན་སླེབས་ཀྱི་རེད་ད། ཨ་ནི་མི་རི་ཀལ་ང་རང་ཡིན་ད་ཟླ་བ་གཅིག་གཉིས་འགྲོ་ཡོད་མ་རེད་ད། ང་དེ་ཨིན་སི་ཌེན་ཊི་ཆགས་ད་ང་རང་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་ད་ཟླ་བ་གཅིག་ནང་ལོགས་བདུན་ཕྲག་གཅིག་ནང་ལོགས་སླེབས་ད་ཕོན་དེ། ཨ་ནི་ངེད་ཀྱིས་ད་ང་ལ་མི་དེ་ང་ཕོན་བཏང་དགོས་ལ་ར། མ་རེད། ཨིན་བི་ཊེ་ཤན་བཏང་དགོས་ལ་ར་བ། ལ་ར་ད། སླེབས་ཆེ་མི་འདུག Oh my god། ང་ཚོ་ད་ཡ་གཅིག་རྔམ་ནས་སྒུག་བསྡད་ན་སླེབས་ཆེ་མི་འདུག་ཡ་མེད་བཏང་ན་ཡང་སླེབས་ཡང་ཞོ། སླེབས་ཆེ་མི་འདུག Oh my god། ང་ར་every day count བྱེད་ཡོད། ཁ་ཆེ་ན་ང་དེ་དཔེ་གལ་ཆེན་པོ་རེད། ངའི་མི་ཚེ་ནང་ར་ད་ང་དེ་སྒུག་བསྡད་ར། ང་དེ་ཉི་མ་རྟག་པར་ང་ཨོ་ཕིས་ལ་འགྲོ་གི་ཡོད་ར། ང་ལ་ཡི་གེ་སླེབས་སོང་། ང་ལ་ཡི་གེ་སླེབས་སོང་། ང་ལ་ཡི་གེ་སླེབས་སོང་ལབ་ག་འགྲོ་བསྡད་ཀྱི་ཡོད་ར། མི་ཅག་སེ་མི་ཡོད་ར། ཨོ་ཕིས་ནང་ལས་ཀ་བྱེད་མཁན་མི་ཚོ། ཡི་གེ་སླེབས་སོང་། ཡི་གེ་སླེབས་སོང་ལབ་ནས་ཡ་ཡི་གེ་མི་འདུག་མི་འདུག་རྐྱང་རྐྱང་ར། ཨ་ནི། བདུན་ཕྲག་གཅིག་འགྲོ་སོང་། བདུན་ཕྲག་གཉིས་འགྲོ་སོང་། ད་ང་ཁོང་ཁྲོ་ཡོད་སོང་། མི་རྫུན་མ་བཤད་སོང་ཟེར་ངས་ཡ། ང་ཚོ་ཡ་ད་རྫུན་མ་བཤད་མཁན་ཚོ་ཁ་ནས་ལ་ལ་ད་ལ་བཤད་ཡོད་ད་ཁ་ཤས། ཨ་ནི་སྤུན་ཀྱག་ཨ་བོ་ཨ་ཞང་ནས་མ་རག་ཡ་ད་སང་ཏང་ཀོ་ལ་ཤ་དྲན་པ་བྱས་ནས་བཤད་རེད། ཨ་ནི་རོ་རེད་བསམ་སོང་། ད་ང་ལ་སྡུག་ཅག་དཔེ་ར་དྲན་གྱི་ད་ཡ་ཆེ་ལས་མིན་ན་ཡི་གེ་རུ་ན་ཧ་ད་ཅི་ན་ད་ལས་འོ་ར་འོ་ནི་བྱས་ན། ད་འོ་བྱས་ན་ད་ལས་ཆེམ་ད་ར། ད་ཡིན་ནའི་ཨེ་རེད་མ་བྱེད་ད་ཕོན་ཅིག་བཏང་ལ་ཟེར། ང་རང་སེམས་ལ་སྔོན་མ་ཕོན་ཚུར་སླེབས་ཀྱི་བྱུང་དུས་ནམ་བར་དེ་ཕར་རང་ཚོ་བཏང་ཡིན། ཨ་ནི་ངས་ལམ་སང་བཏང་ཡིན་ར་ཕོན་ད། ཨ་ནི་ངས་ལས། ཨ་ནི་ཁྱེད་རང་གིས་ང་ཨིན་བི་ཊེ་ཤན་བཏང་དགོས་ལབ་ཡིན་ན་ནི་ད་ང་སླེབས་འོང་མ་སོང་། ད་བདུན་ཕྲག་གཉིས་ལྷག་འགྲོ་སོང་། ཨ་ནི་ག་འདྲ་ཡིན་ན་ལབ་ཕྱིན་ཟེར་ར། ང་ཚོ་བཏང་ཡིན་ཟེར། ང་ཚོ་བཏང་ཡིན་དེ་མ་བཏང་ཚར་རེད། ཉིན་མང་པོ་འགྲོ་སོང་བཏང་ནི་ཡ། ད་ཕལ་ཆེར་སླེབས་འགྲོ་ཡོད་སླེབས་འགྲོ་ཡོད་ཀྱི་རེད་སླེབས་འགྲོ་ཡོད་ཟེར། ཨ་ནི་ད་ང་ལབ་ཡ་མི་འདུག་ཨ་ནི་འདི་ཨ་ནི་ང་ཨ་ལས་ལ་ན་ཕོན་ཤར། ལས་ད་ཟླ་བ་གཅིག་འགྲོ་སོང་དེ་ད་ངས་བསམ་སོང་མ་བི་ཤེས་བསམ་སོང་། ད་ང་ཡ་ད་ང་བེད་ཁོ་ར་འདི་ཆགས་སོང་། ད་ཨེགས་པེག་ཅིག་རྔམ་འདི་གི་ཅིག་ར་རྔམ་རྒྱུ་འདི་པུ་ར་བརླག་སོང་ད། ཡ་ད་མ་བི་ཤེས་ཀྱི་རེད་ཤག་ད་ཕལ་ཆེར་ཡིན་འདྲ་ཅིག་ཡ། རྫུན་མ་ལ་རེད་ད་ངེད་ཅག་ཚེ་རིང་གི་བསམ་མེད་ཅག་ང་ལ་མི་འདྲ་ལ་ཡ། ཨ་ནི་ང་ཤ་ཡི་ཏང་ད་མ་གོ་ར་ནི་ལས། ཅོག་ཚ་དྲན་མི་འདྲ་ཉི་མ་ཁ་ཤས་ཉི་མ་གཅིག་ང་ལ་ཡིག་ཚང་གི་བཏང་ས། དེ་བས་ཡིག་ལས་ཤ་ལ་མ་ས་good news to you ལས་ཅོ། ཡི་གེ་ག་ནི་ལས་ལ་སྙིང་རྗེ་མཐོང་དུས་ད་སུ་སེམས་པ་ཨ། ཡི་གོ་ནམ་གྱི་ཡི་གོ་ནོར་མལ་ཡི་གོ་དེ་ར་ད་དུས་དེ་སྙིང་རྗེ་པོ་མཐོང་དུས་ཡི་གོ་དེ། ལྗིད་ཁོག་ཆེན་པོ་རུ་གཏོང་ཡ་ཅོ། ཡིན་དེ་ལྗིད་ཁོག་ཆེན་པོ་རུ་ཞིག་རྩ་ཆེན་པོ་རུ་གཏོང་ཡ་ཅོ། བྷ་རའུན་འགྲོ་ཞིག་ད་ཞུ་ཨེན་ཝེ་ལོབ་ཨེ་འགྲོ་ཞིག་གཏོང་ཞིག་ར་ཡ། ཀྲབ་ཀྲབ་ཆེན་པོ་ཞིག་མ་དེ་ཨིན་བི་ཊེ་ཤན་ཆེན་པོ་ཞིག་མ་དེ་ཡིན་ནི་ང་རང་གི་དཔེ་རྩ་ཆེན་པོ་ལྗིད་ཁོག་ཆེན་པོ་རུ་གཏོང་ཡ་ཅོ། སྙིང་རྗེ་མོ་རུ་གཏོང་ཡ་ཅོ། ཨེན་ཝེ་ལོབ་དེ་མི་དེ་ཡང་སེམས་ལྟ་བ་ཐོ་ཡ་ཅོ་ཡ་ཡིད་མ་ཆེས། འོ་ད་འོ་འགྲོ་ཞིག་ད་མི་དེ། ད་དེ་འདི་ན་ད་ང་ད་ཡ་ནི་ང་ལ་ཁ་ལ་ན་ཨི་ཝེན་འགྲོ་ཅི་ལ་ཞེ་རུ་བཏང་ག་ཞེ་བཏང་ག་རུ་ཞིག་ད་སྐད་བཏང་ད་ཨི་ཝེན་འགྲོ་ཅི་ལ་ཡ་ཞེ་བཏང་ཡ་ཞིག་ནི་ཨི་ཝེན་ག་རེ་ཅི་རེ་ཞིག་ས་ག་ད་རུ་ཅི་ག་རེ་ཅི་རེ་ཞིག་ར་ཨི་ཝེན་འགྲོ་ཞིག་འདུག་ར། འོ་དེ་ལ་ཁོང་ཚོས་ཀྱི་ད་ཞེ་རུ་བཏང་རོགས་ཞིག་རུ་ཞིག་ལ་ཡིན་ཟེར་ར། བཏང་ག་ལིག་རུ་ཞིག་ལ་ཡིན་ཟེར་ད། ཞེ་བཏང་ག་ཡོང་གོ་ར་ཁྲིད་ཤ་ར་ནི་ངས་ཞེ་བཏང་གོ་ལ་ཡིན་ད་ཁ་མི་འདུག་ང་ཞེ་གཅིག་གཉིས་བཏང་ཡ། ཡོང་ནི་འོ་དེ་ར་ད། ད་ལེ་ར་ནི་ང་དཔེ་དགའ་ས་ནི་ངའི་ནང་ལས་ལ་ཡིན་ང་ཨེ་ནི་ཨིན་བི་ཊེ་ཤན་འབྱོར་སོང་ན་ནི་ང་ད་ཕ་ཨེ་པོའིན་མེན་ཌེ་ཊི་བཟོས་ང་ཚོ་བི་ཟ་ཞུ་ག་འགྲོ་ར། ང་ཚོ་བི་ཟ་ཞུ་ག་འགྲོ། ད་ང་བི་ཟ་ཞུ་ག་མ་འགྲོ་ངས་ནི་ཨོ་ཕིས་ལ་ཡང་ང་ཚོ་IC ལེན་ག་འགྲོ་ར། IC ལེན་ག་འགྲོ་དུས་ཕ་གིའི་སྒང་ལ་དེ་ངས་ང་ཚོ་ཨོ་ཕིས་ལ་དེ་ངས་ཚོ་ར་ཧ་གོ་ཤི་ར་ཉིན་ཆེ་ང་ལ་དགོངས་པ་གནང་ངེས་ཅོ་ར་སན་རྒྱག་ངེས་ཅོ་ར། ཨ་ནི་ཧ་གོ་ད་གོ་ར་ད་ང་ཚོ་དགོངས་པ་ཞུ་ལྡི་ལི་ལ་འགྲོ་གི་ན་ནས་དགོངས་པ་ཞུ་ད། ཨ་ནི་དགོངས་པ་གནང་ར་འདི་ཨ་ནི་ང་ཕ་བི་ཟ་ཞུ་ག་འགྲོ་གི་ཡོད་ལ་ངས་ལ་ར་ཨ་ནི་ཡ་ཡ་དགོངས་པ་གནང་ར། ངས་ནི་ཁོང་ལ་ཀོན་ཌི་ཤན་ག་རེ་བཤད་རེད། ངས་པར་ཊི་1་ན་ལ་ས། སོ་སོ་དཀའ་ལས་རྒྱག་སོ་སོ་གི་ཐབས་ཤེས་བཏང་ནས་བི་ཟ་རག་པ་ཡིན་ན། ཨ་ནི་འོ་འདི་ལ་ང་ཚོ་བཀག་གི་མེད་ལར། ག་ཅེ་ན་ང་ཚོ་ལོ་ཚང་ས་ར་ཞབས་ཕྱི་ལོ་དེ། ཨ་ནི་བཀག་གི་མེད་ལ་ར། ད་འོ་འདི་ད་ཁ་དན་ཚིག་ལ་གནས་འོ་ར། ཨ་ནི་ང་ལ་ད་དེ་བི་ཟ་དེ་ང་རང་ཐབས་ཤེས་བཏང་ནས་རག་ར། ད་ང་འགྲོ་ར་ལྡི་ལི་ལ། བི་ཟ་ཞུ་འགྲོ་ར། ཨ་ནི་བི་ཟ་འགྲོ། བི་ཟ་ཞུ་འགྲོ་བསམ་པ་ལ་ཨ་ནི། ད་ཨིན་ཊར་བིའུ་ཨ་ནི་ཤོག་གོ་རོ། ད་ང་ཚོ་ནི་ལྡི་ལི་ལ་ནི་ཨིན་ཊར་བིའུ་ཤོག་རེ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 ་ལ་མི་རེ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 ་འདུག་ར། ཨིན་ཊར་བིའུ་ལ་ངས་ཨ་ནི་ང་ལ་འདི་ང་འགྲོ། ང་ཡང་ང་ཕའིལ་ནང་ག་རེ་འཁྱེར་འགྲོ་རེད། རྗེ་བཙུན་སྒྲོལ་མ་གི་སྐུ་པར་དཔལ་ལྡན་བླ་མ་སྐུ་པར་འཁྱེར་འགྲོ་ཡིན་པ། ཕའིལ་ནང་ནས་སྟབས་ཅིག་རྒྱག་ཡིན་ར། ང་ཕེབས་འགྲོ་ཡིན། སྐད་བཏང་ས་ཨ་ནི་འདྲ་ཨ་ནི་ང་ཨ་ནི་ཁ་ཆེ་ཨ་ནི་ང་ཞེ་སྡང་འགྲོ་ཅི་ཅི་ལ་ཨ་ལས་ཟེར། ཨ་ནི་ད་ང་ག་རེ་སྦྱང་ལ་ན་ར། ད་ང་ཕ་གི་ཨེ་ཌེ་རེ་སི་དེ་ག་བ་འགྲོ་ཨེ་ཌེ་རེ་སི་དེ་ང་ངག་ཐོག་བཅུག་ར། ཨེ་ཌེ་རེ་སི་ངག་ཐོག་བཅུག་རེད། ཕོན་ནམ་བར་ངག་ཐོག་བཅུག་རེད་ར། ཨ་ནི་ང་རི་ཛན་ཁ་ཆེ་ག་འགྲོ་གི་ཡོད་འོ་ནི་ངག་ཐོག་བཅུག་རེད་ད། Oh my god། ག་རེ་དྲི་བ་དྲིས་ལ། གླ་ཆ་ག་ཚོད་སྤྲད་དགོས་རེད་ཟེར་ཁྱོད་གླ་ཆ། ད་འདི་ང་ག་བ་སྦྱང་གི་རེད་ད་ཀོ་ཅུ་གསུམ། གླ་ཆ་ག་ཚོད་སྤྲད་དགོས་རེད་ཟེར་ར་ཡ། ད་ང་རང་པས་ད་སོ་སོ་དཔེ་གོ་ལ་ཉ་ལ་ད་ཁྱོད་རང་ཨ་རི་ད་ངས་སྤྲད་དགོས་ལ་ནས་ད་དཀོན་མཆོག་གི་དེ་བྱིན་རླབས་དེ་རྗེ་བཙུན་སྒྲོལ་མ་ཡི་བྱིན་རླབས་གནང་ཚར་ན་ར། ངའི་ཁ་ནས་ག་རེ་ཐོན་ནས་ར་འོ་འདི་ཡག་ག་ཅིག་འགྱུར་འགྱུར་ད། ང་ཁ་ནས་རྔམ་སྒྲ་ག་རེ་ཐོན་ར། ང་ནི་གླ་ཆ་དེ་འདྲ་སྐད་ཆ་སྐོར་ཤོད་གླ་ཆ་སྐོར་ཡོད་མ་རེད། ང་རང་རྔན་པ་ག་རེ་སྤྲད་ནས་ང་ལེན་ཡིན་ནི་དཔེ་གྲ་སྒྲིག་པོ་ར་ཁོང་ཚོས་ཀྱི་བྱེད་སྒོར་ལེན་པ་ང་ལེན་ག་ལེན་ད་ཡ། ཡིན་ནམ། ད་ང་དྲང་པོ་རང་ཤ་བཤད་ད་མི་འདང་ངེ་ཡ། ཨ་ནི་རྔན་པ་སྤྲད་ན་ང་ལེན་གི་ལས་ང་དྲན་རྒྱུ་ལས་འདྲི་ང་ར་ཁ་ནས་ཤོར་ད། དེ་ལས་མི་འདང་ཅོག་ཚ་ལ་ད་རྔན་པ་དེ་ར་ག་ད་ང་ཨེ་ན་འདྲི་ད་ང་ཕ་ད་ཞེ་སྡང་བྲོས་རེད། ཨ་ནི་ཨེ་འདྲི་ག་རེ་གྲ་སྒྲིག་ཁོང་ཚོ་བྱེད་སྒོ་རེད་དེ་ད། ངོ་འགྲོ་ལན་ཞན་འདྲི་དང་ང་ཁ་ནས་རྔན་པ་ལས་ཐོན་ས། དེའི་རྔན་པ་འདི་ར་ད་རྣམ་པ་ཚོ་ཁ་ཅིག་ཐོན་མི་རྟག་ལོ་རྣམ་པ་ཚོ། འདི་ངེད་ཀྱི་ར་ད་ང་ལ་མི་འདི་འདི་ད། རྗེ་བཙུན་སྒྲོལ་མ་ཡིན་ད། བྱིན་རླབས་ཡིན་ལབ་ལ་ཡིན་ཟེར་རྔན་པ་སྤྲད་ལ་ནི་ཡ། ད་འདི་ཅི་ཁ་ཅིག་ལ་ན་ད། ཨེ་ནས། ཨོ་ཁེ་ལ་ཟེར་ཡ་ཨ་ནི་འགྲོ། ཌོ་ནི་ར་སྐར་མ་20་བཀག་སོང་། ད་ང་ལ་སྐར་མ་20་ལྷག་ཙམ་བཀག་ཡིན་གྱི་ར། Oh my God. ད་ང་ར་སྐར་མ་5་5་5་བར་ང་ཁ་ཅིག་ལ་དཀོན་མཆོག་ཕའིལ་འདི་ངོ་རྗེ་བཙུན་སྒྲོལ་མ་ལ་སྐོར་བ་ལ་དུ་ད། རྗེ་བཙུན་སྒྲོལ་མ་གིས་སྨོན་ལམ་གྱི་ངོ་ནོ་ད་ང་འདི་ད་ངེད་ཀྱི་ད་མཐའ་མ་རེད་ད་ལས་ཅིག་ད་ང་ཐབས་ཤེས་ད་འདི་ལ་ད་ང་མི་ངོ་ནོ་ཁོ་ང་རང་མ་ར་ང་ནི་མི་འདི་སུ་ཅི་མེད་ནས་ད་ཨ་རི་ལ་མི་འདི་ད་ང་འདི་ད་ང་རང་ངོ་ནོ་ཁོ་ར་ད་ནས་མི་འདི་ད། པེ་ཤ་སྤྲད་མི་དགོས་ཡི་འདུག་ལ་ད་དེ་འདྲའི་གོ་སྐབས་སུ་ཡོད་ད་མི་ལ། Oh my God. ད་སྐུ་མཁྱེན་ཁྱེད་ནས་སྨོན་ལམ་ཡང་སྐར་མ་10་ཙམ་ཡང་ཕའིལ་འདི་ད་རྗེ་བཙུན་སྒྲོལ་མ་ལ་རྗེ་བཙུན་སྒྲོལ་མ་གིས་སྐུ་མཁྱེན་ད་ངེད་ཀྱི་མི་ཚེ་འདི་ཁྱོད་རང་སྐུ་མཁྱེན་ད་སྐུ་མཁྱེན་ཡག་པོ་ཞིག་བཟོ་རོགས་གནང་། ད་ངའི་ནང་མི་ལ་ང་ཅིག་ང་འདི་བྱེད་ཀྱི་སྐུ་མཁྱེན་འདི་ལམ་འགྲོ་འགྲོ་རོགས་གནང་། ད་ང་ལམ་འགྲོ་འགྲོ་ཤོག་ལ་ཡང་སྐར་མ་20་ཙམ་ཡང་སྨོན་ལམ་ཡང་རྗེ་བཙུན་སྒྲོལ་མ་གིས་རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་ད་དངོས་གནས་ཁོ་ར་རྗེ་བཙུན་སྒྲོལ་མ་གིས་ད་དངོས་གནས་ཁྱོད་རང་ལ་མི་འདི། བྱིན་རླབས་གནང་སོང་ན་ར་སུས་ཀྱི་མོ་སུ་ཡིན་ནས་འཕྲོག་ཐུབ་ཡ་ཅང་སོང་སུ་མོ་སུ་ཡིན་ནས་བར་ཆད་ཡོང་ཡ་ཁོ་ར་ག་བ་གོ་བར་ཆད་པོ་ར་ལྡོག་པར་འགྱུར་ལས་ཇོ་མོ་ནོ་ཆ་ཡ་ཨེ་འགྲོ་ཆ་ཡ་དུ་དང་ཁོ་ནི་བ་ཨ་ནི་ཇ་ལེས་ལེ་གོ་དེ་མི་གཉིས་ལེས་མཉམ་དུ་ར་ཤེ་མི་གཉིས་ཡིན་དེ་དྲི་བ་གཅིག་པ་གཅིག་རྐྱང་དྲིས་ཇོ་མི་ཚང་མ་བསྟན་དེར་ཤེ་གོ་ལ་མི་རེ་རེ་འདུག་ང་ལ་གཅིག་པོ་མི་གཉིས་སྐར་མ་20་བླངས་ཤག་དཀོན་མཆོག་མི་རེ་རེ་ཡ། ཨ་ནི་ད་དྲི་བ་གཅིག་པ་གཅིག་རྐྱང་དྲིས་ར་ང་ལན་གཅིག་པ་གཅིག་ང་ལན་ག་རེ་ཡོད་ད་ད་ང་ཁ་ནས་ཤོར་ར་ད་ང་ད་རང་ལ་ཤེ་ཡིན་པ། ཨ་ནི། ཅི་ཅི་ལ་ཟེར་ར་གང་ཅི་སྐད་ཆ་དཔེ་མགྱོགས་པོ་བཤད་ཟེར་ར་ཧ་ཅི་ར་སི་ལན་ཟེར་ར་ཡིན་ན་ར་གང་ཅི་སྐད་ཆ་ཡག་པོ་གོ་མ་ཟེར་ར་ཅི་ཅི་ལ་ཟེར་ང་ལ་བཀའ་འགྲོ་སྤྲད་ཟེར་ར་ད་འདི་ང་ཧ་གོ་ཉི་མ་ང་ར་ཨ་རི་རྡོ་རྗེ་འགྲོ་ཉོས་ར་ཅིག་ཅི་ཅི་ཅི་ན་ར་ར་ར་ས་རེད་ལ་ང་ཉི་མ་ཧ་གོ་ཡོད་ར། སེམས་པ་དེ་འདྲའི་དགའ་ང་རང་སྔོན་མ་དཀའ་ངལ་མྱངས་རྒྱུ་ང་རང་འགྲོ་རྒྱུ་ཞིག་ར་དེ་ཉི་མ་ཁ་ཤས་རང་ག་ལ་ཅིག་ང་ཕ་སི་ཊེ་རེཊ་དང་ཉི་མ་ཁ་ཤས་རང་ག་ལ་ང་ཅིག་སེམས་པ་བུ་ཚུ་དོག་ཡ་ཞིག་དང་ཉི་མ་ཁ་ཤས་རང་ང་རང་ངུ་རྒྱུ་དང་སྐད་རྒྱག་རྒྱུ་དང་ང་རང་གི་སེམས་པ་ནང་ཅིག་སི་ཊེ་རེ་སི་ཞིག་ཡོད་ར་ད། པུ་ར་ཐ་རང་ཅིག་ཡ་ཡོད་རྒྱུ་རུམ་དེ་ར་ལ་ར། དེ་འདྲའི་དགའ་སོང་ང་ད་མིག་ཆུ་དེ་འདྲའི་ཤོར་སོང་ང་དེ་མ་ཐོན་དུས་ཙམ་པ་མི་ཚོ་ང་ར་ཡ་མར་སོང་མི་འཇི་སའི་མི་དུ་དེ་ངན་ར་ཡ། ཨ་མ་ཛར་ཛར་ན་མིག་ཆུ་དཀའ་ཐུང་དུ་ཁྱོད་རང་དགའ་ནི་མི་འདས་མིག་ཆུ་ཧོར་དཀའ་ཐུང་འདི་འདི་ད་ཁུ་ཤི་གི་ཨང་སུ་ལ་ཡོང་ཚོ་དགའ་ནི། དཀའ་ཧོར་ཐུང་དུ་ར་དགའ། ཨ་མ་འདི་ད་ང་སེམས་པ་ནང་ར་ཨེ་འདྲའི་སེམས་པ་སྐྱོ། རྗེ་བཙུན་སྒྲོལ་མ་ཐུགས་རྗེ་ཆེ་གནང་ལ་སེམས་པ་ནང་ང་རང་ཡ། ད་འདི་མི་རི་ཀལ་དངོས་གནས་མི་རི་ཀལ་རེད་ཤག་ད་ང་ལ་མི་འདས་དངོས་གནས་ཁོ་ར་ད། ད་མི་རི་ཀལ་མི་འདས་ད། རར། ད་མི་རི་ཀལ་ངས་ཡང་ཨིན་ཊར་བིའུ་དེ་ངས་ལ་ས་ངས་ལ་ས་སྐར་མ་20་ཁ་ཆེན་བཀག་ཡ་མེད་ངས་འགྲིམ་ཤོག་སྐར་མ་20་ཁ་ཆེན་བཀག་ཡ་མེད་ར། ད་ང་མོ་ང་ད་ང་ནང་ཕྱོགས་ཐོན་བི་ཟ་ཕྱོགས་ཐོན་ས་ར། ནང་ལ་ཕོན་བཏང་ཡིན་ངས་ཅེས་ཁ་ཆེན་ལ་བ་ངའི་ཨ་མ་དང་པཱ་ལགས་ཁོང་ཚོ་ར། ཞོན་དུ་སྐྱོད་དུ་སྒྲོལ་མ་ས་དེར་སྒྲོལ་མ། ཞོགས་ཀས་ནས་ཅི་སྔ་བོ་ལངས་ནས་ཡ་ང་ལ་སྒྲོལ་མ་ས་དེར་ཉིན་ཅེས་ཡ། ང་ད་ལམ་འགྲོ་འགྲོ་བ་ཤོར་ནས་ཡ་ཨ་ནི་ངའི་སྤུན་ཀྱག་བུ་མོ་ལས་ཤིག་ར་ནང་ལ་ཡོད་དེ་ཕོན་རྒྱག་ས་ཨ་ནི། ཨ་ཁ་ཨ་ཅག་ར་ཨ་ཅག་ཕོན་ལས་ཅེས་ཁ་དེ་བི་ཟ་ད་སོ་ད་ཅི་ནས་ཆགས་ས་ལས་ཅེས་མི་འདུག་ཟེར་ཕོན་མི་འདེ། ཕོན་ཅེས་ལས་མི་འདུག་སྒུག་དེ་ཟེར། ཨོ་ད་ང་ར་མ་ལག་ཅེས་དང་པོ་ང་ར་ལས་མ་ལས་མ་ལས་མ་ད་ར་མ་ལག་ཅེས་ཉིན་ཅེས་ཉོབ་དོ་ཡ། ཨ་ལ་ཟེར་ན། ང་ཏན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 ་ར་མ་ཅི་ཅི་ཅི་མ་ལ་ཤི་ད། ད་ང་ཡང་མང་པོ་སྒོམ་ཐུབ་མ་སོང་དེ་ང་ར་ང་ཡང་མཚམས་མཚམས་ཡ་ཅིག་སེམས་ལ་མང་པོ་ཉ་ཉ་ཐུབ་ད་ར་སོ་ལ་ཤི་ད་ར་ར་སོ་ར་ཨ་མ་སྙིང་རྗེ་མི་འདེ་རྫུན་མ་མ་བཤད་ད་ཟེར་ར་དངོས་གནས་ར་ཨ་ར་དངོས་གནས་ར་ཟེར་ཨ་རྫུན་མ་མ་བཤད་ཟེར་ད་ཨ་མ་ཨ་མ་རི་ཨེག་ཤན་ང་མཐོང་ཡོད་མ་རེད་ད་ངའི་སྤུན་ཀྱག་བུ་མོ་ང་ལ་ཟིན་དེ་ངས་འགྲེལ་བཤད་རྒྱག་གོ་ད་ཨེ་ན་ཟེར་རྫུན་མ་མ་བཤད་ད་དངོས་གནས་ཟེར་དངོས་གནས་རྫུན་མ་ནི་ཕོན་དེ་ར་སྤུན་ཀྱག་བུ་མོ་སྤྲད་ར་ཨ་མ་ར་སྙིང་རྗེ་པཱ་ལགས་འདུག་ད་ར་སྙིང་རྗེ་ཐམ་ནི་ངུས་ལ་ཟིན་སྙིང་རྗེ། ངུས་ལ་ཟིན་ཏེ། དངོས་གནས་ར་རྫུན་མ་བཤད་ད་ལས་ཡ་དང་ཚོ། སྙིང་རྗེ་ལམ་སང་ཕོན་དེ་ར། ད་ཕོན་ནས་སྐད་ཆ་བཤད་ཐུབ་མ་རེད་སྙིང་རྗེ་ད་ཁ་ནམ། འདི་ཆ་ར་ད་སེམས་པ་ན་ཨི་མོ་ཤོན་ཆ་ར་ད། མིག་ཆུ་རང་བཞིན་མེད་ཐོན་ལ་ཟ་སྙིང་རྗེ་ཐབས་ནི་མི་འདེ། ད་ད་ད་སྙིང་རྗེ་ཕ་མ་ལས་དེ་འདྲ་དགའ་གི་ར་མ་ཚད་ད་སོ་སོ་བུ་མོ་ལ་སྙིང་རྗེ་འདི་ད། ད་ར་སོང་ན་སོ་སོ་ད་མི་ཚེ་ཅིག་ཆགས་ཀྱི་རེད་བསམ་མི་འདེ་ད་ཨེ་འདྲ་འདྲ་ཆ་ནས་ཨི་མོ་ཤོན་ཆ་ཡིན་གི་ར་ད་ད་ར་སོང་ད་ནི་ངས་སྐད་ཆ་ག་རེ་ལབ་ཡིན་ལ་ཕོན་ནང་ལབ་ཡིན་ཅིག་ཐུག་དུས་ལབ་ཡིན་ངས་སྐད་ཆ་ངེ་མ་ངེ་མ་ངས་ག་རེ་ལབ་ཡིན་ལ་སོ། ད་ངས་སི་ཊར་ཊིང་ལ་ས། ཨ་མ་ལགས་ད་ག་ཡ་མ་རེད་འགྲིག་འགྲོ་གི་རེད། དཀོན་མཆོག་ཡོད་རེད་ལ་ས་ངས་དཀོན་མཆོག་ང་དཀོན་མཆོག་ལ་དད་པ་ཡོད་དཀོན་མཆོག་ཡོད་རེད་དཀོན་མཆོག་གི་ལམ་ལམ་ཁ་སྟོན་གི་རེད་ལ་ངས་ལབ་ཡིན་ལ་ས་ངས་དཀོན་མཆོག་ད་ཉི་མ་གཅིག་དཀོན་མཆོག་གི་ལམ་ཁ་སྟོན་གི་རེད་ལ་ངས་ལ་ས་ད་ད་དུས་ལ་བབ་རེད་ལ་ད་འདི་རེད་ལ་ད་ངས་ཡ། ང་ལ་འདི་དཀོན་མཆོག་གིས་ང་ལ་དེ་ལམ་ཁ་སྟོན་རེད་ད་ནི་ད་འདི་རེད་ལ་ད་འདི་ངས་ཀྱི་ད་ང་ཚོ་ཡ། དེ་རིང་མ་རེད་སང་ཉིན་ཡིན་ན་ཡང་ཉི་མ་གཅིག་ལི་རེད་ལ་ཡ་ཞོ་ད་འོང་འདི་ད་ད་འགྲུབ་ད་ངས་ལ་སོ་ཨ་ལེ་ད་ད་ད་ཐིག་ཐིག་སོ་ཨ་ལེ་འདི། ཨ་ནི་ཨ་ནི་འོ་ནི་ཅེ་ཨ་ནི་ང་མོལ་དོ་ཅིག་འཁྱམས་དེ་དགོང་དག་ཡ་དགོང་དག་ང་མོལ་དོ་ད་ཌེ་ལི་གི་ང་ཚོ་མོལ་ཅིག་རེད་ད་ག་རེ་མོལ་མིང་ཡང་དྲན་པ་ཅིག་ད་མོལ་ཅིག་ལ་འཁྱམས་དེ་ད་རེད་ཕོན་ལེས་ཕོན་སུ་ལེས་ན་ང་ལ་ཨིན་ཝི་ཊེ་ཤན་བཏང་ངེས་དེ་བསྟན་འཛིན་ལ། ཨོ་འགྲོ་སེ་ཨ་ནི་ཁ་ཤོ་ནི་རག་སོ་ཡ་ཟེར་ར་ཡ། ཨོ་ང་ལ་རག་སོང་ལན་པ་ཡ། ཨ་ལས་ཟེར་ར་འོ་ད་དཔེ་ཡག་པོ་བྱུང་རེད་ཟེར་ར་ཡ། ངས་ཐུགས་རྗེ་ཆེ་གནང་ཐུགས་རྗེ་ཆེ་གནང་ད་ང་དཔེ་ངེད་ཀྱི་ད་ཌྲིམ་དེ་པོ་ར་ད་ང་དེ་ཆེད་དུ་འགྲུབ་སོང་ལན་པ་ཐུགས་རྗེ་ཆེ་གནང་ལན་པ་ཨ་ནི། ཨ་ནི་ཨ་ག་བ་ག་ཨ་ནི་ཁྱོད་རང་ད་འགྲིག་གོ་རེད་ཡག་པོ་རེད་ཟེར་ར་ཁྱོད་རང་ཡ། ཨ་ནི། ངས་ལས། ང་ལ་ཕོན་ཁོ་ཚོ་ལ་ཕོན་ལེས་ལས། ཕོན་ལེས་སོང་ལ་ཟེར། ང་ལ་སྐར་མ་20་བཀག་མ་ཟད། ད་མི་རི་ཀལ་ད་ང་ས་ག་རེ་མོ་ག་རེ་ད་ ག་རེ་མོ་ག་རེ་ཅིག་ཡོང་ནས་ད་ར་ཡ་མ་ཕྱིན་ནས་ར་དཀོན་མཆོག་གིས་འགྲིག་ནས་ར་འགྲིག་ཏག་ཏག་བཟོས་ད། ཁ་ཅིག་ངའི་དཔེ་བ་ལ་ཁོང་ཚོས་ད་སྤྲད་སར་ད་ང་ལ་བྱིན་རླབས་གནང་ས་ར་བྱིན་རླབས་ད་ཡ་ཡོད་མ་རེད་ད་གནང་ས་ན་ད་རང་རག་ད། ང་སྐར་མ་20་རྒྱབ་བཞག་ས་འོ་འདི་སྐར་མ་20་ཁོང་ཚོས་རྒྱབ་ལ་འགྲོ་ས་ལ་ས་ངས་འགྲོ་ནི་མི་དེ། བསྟན་འཛིན་ལགས་ལ་ཕོན་ཅིག་བཏང་བཏང་བཏང་ཕོན་ཡོད་མང་པོ་བཏང་ཡིན་ས་ར་མིས་ཀོལ་དཔེ་མང་ཆགས་བཞག་ས་ར་རྗེས་ལ་ཕོན་བཀྱག་ཡིན་ས། ཕོན་བཀྱག་དུས་ཙམ་པ་ལ། ཨེམ་བི་སི་གི་ཕོན་ནས་དང་མི་དེ་ཡེ་ཤེས་ཁོང་ཚོས་ཕོན་བཏང་དང་དྲི་བ་གཅིག་པ་གཅིག་རྐྱང་དྲིས་ཤག་ག་དྲིས་ཤག་མ་ང་རང་མ་ཁོ་གླ་ཆ་ག་ཚོད་སྤྲད་རྒྱུ་ད་ག་རང་། ང་ལ་ད་ག་རང་ང་ཅེས་མ་སྦྱང་གི་ཁོང་ཚོས་ཨེ་ནི་སྦྱང་ཡོད་མ་རེད་ད་ངའི་ཕོན་ནམ་བར་དེ་དྲིས་ཨེ་ཌེ་རེ་སི་དེ་རེད་ཨེ་ནི་རེད་ལ་འགྲེལ་བཤད་ཡོང་དེ་ཡོང་དེ་གཅིག་པུ་སྤྲད་ད། ད་དེ་དྲི་བ་དྲིས་དགོས་རེད་ང་སྦྱང་དགོས་རེད་ཨེ་ལ་ལི་ལ་དགོས་རེད་ཡོད་མ་རེད་ད། གླ་ཆ་ག་ཚོད་སྤྲད་ལ། ཨ་ནི་འདི་གང་ལ་ར། ཁོ་ན་ཉ་ལ་ནི་ར་ངེད་ཀྱི་ལན་རྒྱག་རྒྱུ་དང་ཕ་ཆོས་ཀྱི་ལན་ཅིག་རྒྱག་དང་རྟགས་ན་མཐུན་འོ་ཡ་ངེད་ཀྱི་རྔན་པ་སྤྲད་ལ་ར་ཕ་ཆོས་ཟེར་གི་ང་ལ་ངེད་ང་ཚོ་མོ་ལ་མི་འདེ་སེ་བེ་ནར་ར་རྔན་པ་ར་ཅིག་ཅིག་ཅིག་རྔན་པ་ད་རྔན་པ་རུ་ར། ཨ་ནི་མོ་རང་ལ་ཅིག་ལག་རྟགས་རུ་ཞིག་ང་ཚོ་ཡང་ཤོག་ཆ་རུ་ར་ཡ་ཡིན་ནི་ལག་རྟགས་རུ་ཞིག་སྤྲད་ཀྱི་རུ་ལས་ཅོ་རྔན་པ་སྤྲད་ཀྱི་ང་རྔན་པ་སྤྲད་ཁ་ནི་ག་རེ་ཐོན་ང་། ད་ངས་ད་ང་རྗེ་བཙུན་སྒྲོལ་མ་ཡིན་ལབ་བཞག་རྒྱུ་འགྲོ་མི་འདེ་ང་དེ་སྦྱང་དགོས་རུ་ཡོད་མ་རེད་ད། ང་ཁོ་ཚོ་རྔན་པ་སྤྲད་ཁ་ཁོ་དེ་མ་དོན་ག་ཞིག་ད་དཀོན་མཆོག་གསུམ་མི་འདེ་འདི་ད་ང་སེམས་ལ་མ་དྲན་ཡོད་འདི་པྲི་པེར་དགོས་རུ་ཡོད་མ་རེད་ཁོ་ཚོས་ད་ག་རང་གཅིག་པ་གཅིག་རྐྱང་ལབ་ཞིག་མི་འདེ། ང་ཡི་དེ་ཏག་ཏག་མཐུན། མཐུན་བ་ར་ཨ་ནི་གཞི་ནས་ཁོ་ཚོ་ཡིད་ཆེས་ཕྱིར་ད། སྐར་མ་20་ཨེ་འདྲ་བཀག་ཡ་རྒྱུ་མཚན་ཁོ་ཚོ་ལ་ཕོན་བཏང་དུས་ད་ Oh my God ཁོ་ཚོ་ཕོན་བཀྱག་མེད་ན་ར་ང་ལ་སྤྲད་ཡོད་མ་རེད་ད་གཅིག་ད་ཆ་ང་ཀོན་ཕིའུ་སི་ཆགས་ཁོ་ཚོ་ར་གཅིག་བྱས་ན་ཡིན་གྱི་ར་སྤྲད་མི་གི་ར་ཁོ་ཚོ་གི་ལན་གཞན་པ་དེ་རྒྱག་ཡོད་ན་ཡང་ང་ཚོ་ལན་ཏག་ཏག་མཐུན་ཡོད་མ་ར་ཧ་ཅང་ལན་གཅིག་པ་སའིཌ་གཉིས་ཀ་ཡོད་ན་གཅིག་པ་ལྟ་གི་ར་དེ་སུ་ཡིན་ལྟ་གི་ར་ད། Oh my God མི་རི་ཀལ་རེད་དུ་མི་འདུག་ད་རྣམ་པ་ཚོ་ར། འོ་དེ་ནི་ཆ་ད་ངའི་མི་ཚེ་ན་ད་ང་ཨེ་འདྲ་ཆ་ཨ་ནི་ང་ཁ་ཆེ་རེད། ད་ང་བི་ཛ་དེ་ཁྱི། ཨ་ནི་འདི་བྱས་ན་ང་ནེག་སི་ལ་ང་ནི་ང་ཟློས་གར་དགོངས་པ་ཞུ་ག་འགྲོ་རེད། ད་ང་དགོངས་པ་ཞུ་ན་ང་སྐུ་ངོ་ལ་ད་སྔོན་མ་ཁྱོད་རང་ང་ལ་ད་སོ་སོ་གི་ཅིག་ཀོན་ཌི་ཤན་ཅིག་བཞག་ཡོད་ར། ད་སོ་སོ་སོ་དཀའ་ལས་རྒྱབ་ཐབས་ཤེས་བཏང་ནས་བི་ཛ་རག་ན་ད་ད་དུས་དུས་དཀའ་ངལ་མེད་ལབ་ཡོད་ར། ད་ང་རག་སོང་ད་ང་དགོངས་པ་གནང་རོགས་བྱེད། རྩ་དགོངས་གནང་རོགས་བྱེད། ཟླ་བ་3་བི་ཛ་རག་ང་རྩ་དགོངས་གནང་རོགས་བྱེད་ཟེར་ན་ཡ་ང་ཟླ་བ་1་བསྡད་ཡིན་དེ་ང་རྐང་ལམ་སོང་ནས་མི་བསྡད་ཁ་ཅིག་ན་ད་ང་དཔེ་སྐྱིད་འདུག་ང་རང་ར་ཡ་ད་ང་སང་ཉིན་དེ་སློབ་གྲྭ་ནས་སྐྱིད་རུ་སུ་ར་ཡ། ཨ་ནི་དགེ་རྒན་དེ་ཚོས་ཡ་ང་ལ་ད་ཞེ་དྲག་ཞེ་དྲག་བསླབ་གི་མི་འདུག་ལབ་མི་ད་དངོས་སུ་ཀ་ནས་བསླབ་ཡ་བྱ་ད་མོ་ད་འདྲ་རེད་བསམ་གྱི་ཟེར་ར་ང་རང་ངོ་དེ་ཚར་གི་འདུག་ར་ཡ། ཨ་ནི་སུ་མཐོང་ནས་ར་སེམས་པ་སྐྱོ་ངེས་ར་ཞུ་དུས་ཁ་ལ་སྙིང་རྗེ་ད་ང་འདི་ཡོད་མ་ར་ཞེས་ཁ་ལག་ཟ་ག་འགྲོ་ནས་ཅིག་ཡ་ད་ང་འདི་ཊེ་བལ་དུ་ཁ་ལག་ཟ་ཐུབ་མ་ར་ད་ཉལ་ག་འགྲོ་ནས་ཉལ་ཁང་འདི་ཨ་ལས་ད་ང་ཟླ་བ་1་ལ་ང་རང་རུམ་འདི་སྙིང་རྗེ་ད་ང་ཡོད་མ་ར་སེམས་པ་ནང་དཔེ་འདུག་ད་ནི་ང་རང་གི་སྔོན་མ་ང་རང་གི་ཌྲིམ་བརྗོད་ར་ཙ་ཌྲིམ་འདི་ག་ལ་ན་ནི་ངའི་རྗེ་བཙུན་སྒྲོལ་མ་ལ་ངས་གསོལ་སྨོན་བཏབ་པ་ང་སྔོན་མ་ཌྲིམ་ག་ལ་ང་སྐེ་ལ་ཁ་བཏགས་གྱོན། ཧ་ཧུ་སྐྱིད་པོ་བྱིན་རླབས་གྲོགས་པོ་གྲོགས་མོ་ཚང་མ་ལ་བའི་ཡག་པོ་བྱིན་རླབས་དགེ་རྒན་ཚང་མ་ལ་ད་བའི་ཡག་པོ་བྱིན་ལབ་ཡ་ད་སྐེ་ལ་ཁ་བཏགས་གྱོན་གཞས་བཏང་པར་ཊི་བཏང་སྐྱིད་པོ་བྱིན་སྔོན་མ་ང་རང་ཚོ་གྲོགས་པོ་རྒན་པ་དེ་ཚོ་འགྲོ་གོ་ར་འོན་འགྲོ་ང་རང་འགྲོ་ཡ་དམིགས་ཡུལ་ཡོད་ལ་ས་ང་རང་ཌྲིམ་འདི་ད་འོ་འདི་ང་ཆེད་དུ་ང་ཏན་ཏན་བྱིན་ང་སྔོན་མ་ཨེ་འདྲ་ལབ་ཡིན་ལ་ས་ངའི་པར་ཊི་1་ལ། ད་འདི་ཌྲིམ་འདི་ར་ང་དེ་ག་རང་ག་ལ་འགྲོ་གི་ཡིན་ན་ད་མི་འདི་བྱུང་མ་ཐོན་པ་ཡིན་ན་ང་ཨེ་འདྲ་ཐོན་གི་རྩེད་རྒྱག་ཅིག་ཅིག་ནས་ཐོབ་ཐང་ཡིན་ན་ནས་འགྲོ་ཡ་ཨེ་འདྲ་ནོ་ཨེ་འདྲ་འགྲོ་གི་མེད་ན་ང་རང་སྔོན་མ་ནས་ཐག་ཆོད་ར་ད། འོ་འདི་ང་གྲུབ། ཨ་ནི་འོ་འདི་ང་དེ་བྱས་པར་ཊི་བཏང་ས་ད་ང་ལ་ཚོགས་པ་ཡ་པར་ཊི་ཌེཊ་ནོ་ཊིས་བོཌ་ཆེན་པོ་ཅིག་ང་ཚོ་ཡིན་མི་དེ་ཕ་གི་ལ་ག་རེ་ཐང་གི་ཕྱིར་ཟུར་དུ་ཡ་ཨོ་ཕིས་གི་བ་དེ་ནོ་ཊིས་བོཌ་དེ་ག་ལ་བསྟན་འཛིན་སྒྲོན་གསལ་ཏ་རིག་འདི་སྤྱི་ཟླ་འདི་ལ་ཨ་ནི་རྩ་དགོངས་རེད། ཨ་ནི་ང་ཚོ་གི་ཏ་རིག་འདི་སྤྱི་ཟླ་འདི་ལ་ཨ་ནི་མོ་རང་ལ་ཨ་ནི་ཕེར་ཝེལ་པར་ཊི་ཡིན་ལ་ཨ་དེ་མཐོང་དུས་སེམས་པ་སྐྱིད་པོ་དཔེ་ཨ་ནི་སུ་སུ་ག་ཡ་ཅོ་ཨ་ནི་འོ་ནི་ཉིན་མོ་དེ་ལ་ང་རང་སྐུ་མགྲོན་མེན་གེ་སི་རེད་ར། ཨ་ནི། ད་ངས་ཅི་བྱས་ན་ངས་པར་བླུག་དགོས་ར་ང་ཁྱི་སེ་ཡང་། ཡང་མིན་ན་ང་དེ་སུ་ག་རང་ད་བཞག་གི་ར་ཡང་མིན་ན་ང་པར་བླུག་ཡས་ཊ་རའི་བྱེད་ཡིན་པར་བླུག་ནས་ཡང་ཁ་ཤས་ཤུགས་འགོར་ན་ར་ང་བླུག་གི་མེད་དོ་ལོ། མ་འགོར་ན་ངས་པར་བླུག་ཡས་ཊ་རའི་བྱེད་ངས་ཚོ་ང་ཕེར་ཝེལ་པར་ཊི་ག་ཅིག་པར་བླུག་ཡོད་ར། ཡ་ཨ་ནི། སྐེ་ལ་ཁ་བཏགས་གཡོལ་སོང་གཞས་བཏང་སོང་། ཨ་ནི་པར་ཊི་ཁ་ལག་ཞིམ་པོ་ཞིམ་པོ་བཏང་སོང་ཨ་ནི་ང་གནམ་གྲུ་ཊི་ཀེ་ཊི་པས་ང་མི་དེ་ཨ་ནི་ཤིས་ཏུ་སྤྲད་འོ་ཐུབ་མ་སོང་མི་དེ་ང་ནང་ལས་སློང་འོ་ཐུབ་མ་སོང་ང་རང་གནམ་གྲུ་ཊི་ཀེ་ཊི་དེ་ཚོགས་པ། ཚོགས་པ་རྩ་ནས་ང་རང་སྔོན་མ་ང་རང་གླ་ཆ་ཞུ་ར་གླ་ཆ་དེ་ནས་ང་ཚོ་ཏི་སི་སི་དེ་ཡ་མ་ཁོང་ཚོ་གི་ཉར་གི་ཡོད་ཟེར་ར་སྔོན་མ་དོན་དུས་ཙམ་པ་སྤྲད་ཀྱི་ཡོད་ཟེར་ར་གཙང་མོ་འོང་དེ་རེད་ཤི་གླ་ཆ་དེ་ད་ག་ལ་ཚིག་ཅིག་ལབ་ཡོད་འདུག་ང་དྲན་པ་ཅིག་བཏང་ཚོད་ན་ཨ་རི་401k་འགྲོ་ཡིན་ས་རེད་ཡ་ཅིག་ཡ་སོ་སོ་གི་རི་ཊ་ཡར་མེན་ཊི་འགྲོ་ནས་ཡ་འོང་དེ་ཡིན་ས་ར་འོང་དེ་ང་ཚོ་རང་ཅིག་ཀློག་དང་འོང་དེ་ཀློག་ས་འོང་དེ་ཀློག་དུས་ཙམ་པ་ང་རང་གི་ག་རེ་ཐོན་ཟེར་ན་ར་གནམ་གྲུ་པེ་ཤ་ཐོན་སོང་དེ་ཡ། འོ་གནམ་གྲུ་པེ་ཤ་པེ་ཐོན་སོང་ཨ་ལྷག་མ་དེ་རང་ཁ་ཕྱིན་ན་ང་རང་གི་ཡང་སོ་སོའི་ང་རང་བེ་ཆི་གཅིག་པ་ར་གྲོགས་མོ་གྲོགས་མོ་ལ་ཁ་ལག་བཏང་ཡིན་ར་ང་རང་བེ་ཆི་གཅིག་པ་ར་གྲོགས་མོ་ལ་ཁ་ལག་དེ་དུས་ང་ཚོ་སྔོན་མ་དེ་ལས་འགྲོ་ག་རེ་ཀོ་རིན་ཀོ་རིན་ཟ་ཁང་དེ་དཔེ་གོང་ཆེན་པོ་བརྩིས་ར་ཡག་པོ་དཔེ་བརྩིས་ར་དེ་ད་དེ་ཚོ་ད་ཀོ་རིན་ཟ་ཁང་ཤེས་མ་ཤེས་དོ་སྔོན་མ་ཀོ་རིན་ཟ་ཁང་གཅིག་མ་ཤེས་ཡོད་མ་རེད་མི་འདུག་སྔོན་མ་ང་ཚོ་སྐབས་སུ་ར་ཕ་གི་མ་ས་བ་ལ་རི་འཛུལ་ས་ཡོད་རེད་མི་འདུག་93་འགྲོ་ས་ཅིག་ཡོད་ཨ་ནི་དེ་ལ་ང་རང་གྲོགས་མོ་དེ་ཚོ་ཚང་མ་ཁ་ལག་ཟ་ག་ཁྲིད་ཡིན་ར་ཨ་ནི་འོ་དེ་པེ་ཤ་ལྷག་མ་དེ་ར་ད་ང་སྦ་ཁུག་ནང་ཨ་ན་ཤི་སྤྲད་འོ་ཐུབ་མ། ད་ད་ཚོགས་པ་ཡི་ཚུལ་དུ་ཚོགས་པ་ལ་ཕར་བསམ་བཏང་ར་ཚོགས་པ་ཡི་ཚུལ་ད་ང་ར་དེ་བྱིན་རླབས་ཆེ་བི་ཛ་རག་ཡ་དེ་ང་རང་གི་ད་ཕ་མ་གི་སྨོན་ལམ་རྒྱག་རྒྱུ་སོ་སོ་ཕ་མ་གི་བྱིན་རླབས་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་རྒྱུ་རྗེ་བཙུན་སྒྲོལ་མ་གི་ང་ལ་ད་ངེད་ཀྱི་སེམས་པ་དེ་ལ་རྗེ་བཙུན་སྒྲོལ་མ་གི་ད་ངེད་ཀྱི་ད་སྨོན་ལམ་རྒྱག་རྒྱུ་དེ་ཐོས་ད་རྗེ་བཙུན་སྒྲོལ་མ་ཐོས་པ་ད་བྱིན་རླབས་གནང་བྱིན་རླབས་གནང་ད་མི་རི་ཀལ་དེ་འདྲ་བྱུང་ད། ཡ་ད་ལོ་10་རྗེས་ལ་ཕོན་ནམ་བར་མངོན་མཁན་དང་ཌེ་ཌི་མཁན་དང་ང་ལ་ཕོན་བཏང་ཡ་དང་བི་ཟ་ཞུ་དུས་ཙམ་པ་ལ་དྲི་བ། Oh my God, goosebump ཐོན་ཡོང་གི་རེད་ཤག་ང་ད་མི་འདུག་གཅིག་པ་གཅིག་རྐྱང་ཐེ་ཝན་དེ་རེད་ད་གཅིག་ཡོད་ར། ད་ངའི་དཔེ་བོ་ལ་བྱས་ཙང་ད་ཁྱོད་རང་གིས་ད་དེ་འདྲ་བསམ་བཏང་ད་རྒྱུ་ད་ཁྱོད་རང་ཨ་རི་ལ་ད་དཀའ་ལས་རྒྱབ། ད་ཁྱོད་རང་རོགས་པ་བྱེད། ནང་མི་ལ་ཁྱོད་རང་སྤུན་ཀྱག་ལ་རོགས་པ་བྱེད། ད་ཁྱོད་རང་བྱེད་ལ་ང་ཨ་རི་འདུག་སླེབས་པ་དུ་ར་ང་རང་གིས་ད་སོ་སོའི་ལས་ཀ་རག་ཡ་ལ་བྱ་བ་ལམ་འགྲོ་འགྲོ་ར། ནང་མི་སྤུན་ཀྱག་དེ་ཚོ་པོ་སློབ་སྦྱོང་པུ་ར་ཁྲག་ཁྲག་བྱེད། ཀོ་ལེཇ་ཐོན། ལས་ཀ་ཡག་པོ་དཔེ་རག་ཨ་ནི་ཕ་མ་ཡི་དེ་ལ་ཨ་རི་སླེབས། སྤུན་ཀྱག་པའི་ཨ་རི་སླེབས། ཨ་ནི་ང་རང་ཡི་དེ་སླེབས། སོ་སོ་ཁང་པ་ལོ་ང་རང་ཁང་པ་ཅིག་ཉོ་ཐུབ། ཨ་ནི་སོ་སོ་ད་མི་ཚེ་རིང་ག་རེ་ནས་ད་དཀའ་ངལ་བར་ཆད་ད་ups and down ད་ཡོང་གི་རེད་ར། མི་ཚེ་ནང་ང་འདི་མ་རག་ཡ་ཚང་མ་ཡག་པོ་ཡོང་གི་ལབ་དགོས་མ་རེད། ད་ང་ཚོ་ups and down ད་ཡོང་ཡོད་རེད། ད་ཡིན་ནའི་མེ་ཇར་ང་ཚོ་སག་སེས་ཆགས་ཡ་ཞིག་ད་འོ་འདི་སུའི་བཀའ་དྲིན་ལབ་ན་ང་རང་སྔོན་མ་ཚོགས་པ་ལ་བསྡད་པའི་ད་ཞབས་ཕྱི་ཞུ་རྒྱུ་ད། ཨ་ནི་ཚོགས་པའི་གི་བྱིན་རླབས་དང་ར། ཨ་ནི་ང་ལ་ས་ད་ཕ་མ་གི་སོ་སོ་གི་སྤུ་གུ་ལ་སྨོན་ལམ་རྒྱག་དེ་འོ་ར་ཉིན་བྱེད་ཉིན་ལྟར་ཞིག་སྨོན་ལམ་རྒྱག་འོ་ར་ཉིན་བྱེད་ར། པཱ་ལགས་ཀྱིས་ང་ལ་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་སྐོར་དད་པ་ཆེ་བོ་ལ་ཆུང་ཆུང་ནས་ང་ལ་བསླབ་བསྡད་རྒྱུ་པཱ་ལགས་བཀའ་དྲིན་རེད། ངའི་པཱ་ལགས་ར་ང་ལ་ནང་ཆོས་ནས་ཆོས་ལ་ངོ་སྤྲོད་བྱེད་མཁན་ངའི་དགེ་རྒན་དང་པོ་ངའི་པཱ་ལགས་གྲོངས་མཁན་དེ་རེད་ར། ང་ལ་དཔེ་ཆ་འགྲེལ་བཤད་རྒྱག་ཞལ་འདོན་དཔེ་ཆ་པར་བློ་ཆོས་ཨ་ནི། ཁ་ལག་མ་ཟ་སྔོན་ནས་ཞལ་འདོན་སྐྱོར་དགོས་རེད་ལབ་ནས་ང་ཚོ་ཁ་ལག་མ་ཟ་སྔོན་ནས་ང་ཞལ་འདོན་སྐྱོར་ཡས་དེ་ཧེ་བིཊ་དེ་ར་ད་གོམས་གཤིས་དེ་པཱ་ལགས་ཀྱིས་བཟོས་ཀྱི་རེད། དགོང་དག་མ་ཉལ་སྔོན་ནས་ཕྱག་འཚལ་དགོས་ལབ་ཡས་དེ་གོམས་གཤིས་དེ་པཱ་ལགས་ཀྱིས་བཟོས་ཀྱི་རེད། ཚང་མ་ང་རང་པཱ་ལགས་གྲོངས་མཁན་དེ་བཀའ་དྲིན་ཡིན་ར། ཨ་ནི་རྣམ་པ་ཚོ་ཡིན་ནས་ཕ་མ་དེ་ཤུགས་པར་ལ་ར་ཕ་མ་གིས་ག་རེ་བསླབ་བྱ་རྒྱག་ནས་ར་སྒྲུང་བཤད་ནས་ར་ཚིག་དེ་འགྲེལ་བཤད་རྒྱག་ནས་ར་འོ་དེ་སྣང་མེད་མ་བཏང་བ་བྱས་ཏེ་སྔོན་མ་ང་རང་གིས་ད་མ་ཉན་ནས་ཅིག་བྱས་ར། ད་ད་ལྟ་ང་རང་ཅིག་ཨ་ཙི་པཱ་ལགས་ཡོད་ཆོག་ང་དེ་སྒྲུང་དེ་འགྲེལ་བཤད་རྒྱག་གི་ར། ང་དེ་ཅིག་འགྲེལ་བཤད་གོ་ནས་རྒྱག་ཡ་ར་ང་ཧ་གོ་གི་ར་ལས་ང་རང་ཡིན་ནས་གཞན་ལ་ད་ང་འགྲེལ་བཤད་རྒྱག་ཨ་ར་ད་ཅིག་ཡ་ད་གནས་མཇལ་འགྲོ་ནས་ག་རེ་འགྲོ་ནས་ཡང་ཅིག་ཡ་འགྲེལ་བཤད་རྒྱག་ང་ཕྱེད་ཀ་ནས་ང་ཡོད་མ་རེད། དེ་ང་ད་དྲན་པ་གསོས་མི་འདུག་ལས་ཨེ་འདྲ་མི་འདུག་ད་ངོ་དེ་སོ་སོ་གི་ནས། ཨ་ནི་སོ་སོ་ལས་ལྷག་གཞན་ལ་བསམ་བཏང་ན་དེ་རིང་མ་བྱུང་ནས་སང་ཉིན་མ་བྱུང་གནངས་ཉིན་མ་བྱུང་ཉི་མ་གཅིག་ཁྱོད་རང་ལ་ཡག་པོ་ཡོང་གི་རེད་ར། སྡུག་ཅག་བྱས་ན་ཁྱོད་རང་ཉི་མ་གཅིག་ཡོང་གི་རེད་ད། འོ་དེ་རང་རེད་ར། ཨ་ནི་ང་ཚོའི་འཇིག་རྟེན་འཁོར་བ་དེ་འདི་འདྲ་རེད་ད། ups and down ད་ཡོང་གི་རེད་ར། ཡིན་ནའི་ད་གཙོ་བོ་མེ་ཇར་ད་ང་རང་ཡག་པོ་ད་ལྟ་ང་རང་ཧ་གོ་ད་ང་རང་སོ་སོ་གཅིག་ཡག་པོ་ཡོང་ཡ་བྱ་བ་ལམ་འགྲོ་ཚང་མ་མི་འདས་ད་ང་རང་ཉི་མ་པཱ་སི་ལ་བརྟེན་ནས་ཡིན་ར། ལགས་སོ་རྣམ་པ་ཚོ། ཨ་ནི་ད་སྒྲུང་འདི་གྲུབ་པ་ཡིན་ར། མི་རི་ཀལ་དེ་འདྲ་ཆགས་སོང་ང་རང་མི་ཚེ་ནང་ར། ངའི་པར་ཊི་འདི་ག་འདྲ་བྱུང་སོང་བྱུང་མ་སོང་རྣམ་པ་ཚོ་ང་ལ་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་རོགས་གནང་ར། ཨ་ནི་ནེག་སི་ཊི་ཡང་ག་རེ་ཊོ་པིག་བཟོས་པ་རྣམ་པ་ཚོ་ཨིན་ཊེ་རེ་སི་ཊིང་ཚ་ཡོད་རེད། ཧ་གོ་ཡ་ཁུ་རི་ཡ་སི་ཊི་ཡོད་ན་ཨ་ནི་ང་ལ་རོགས་བྱེད་ར། ཨ་ནི་ཡ་ཨ་ནི་ད་ལྟ་བར་དུ་ང་ལ་སབ་སི་ཀ་རའི་བར་ད་བདུན་ཕྲག་གཅིག་ནང་ལོགས་ལ་2000་ལྷག་བརྒལ་ཤག 1050་ལྷག་འདུག་བི་ཝར་བྱུང་ཤག་ངའི་བི་ཌིའོ་གཅིག་རང་ལ་ར། པར་ཊི་2་དེ་རྣམ་པ་ཚོ་དང་པོ་ནང་བཞིན་ད་གཉིས་པ་དེ་རྣམ་པ་ཚོས་མཉེས་པོ་གནང་གི་རེད་བསམ་ང་རང་གི་རེ་བ་བཅོལ་གྱི་ཡོད་ར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའི་བར་ད་ལྟ་བུ་སབ་སི་ཀ་རའི་བར་ངའི་ཡུ་ཊུབ་ཆེ་ནལ་སབ་སི་ཀ་རའི་བར་བྱེད་རྒྱུ་ལ་ཐུགས་རྗེ་གནང་། གསར་པ་ཕེབས་མཁན་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཞན་པ་ག་ལབ་དགོས་རེད་ཡ། ཨ་ནི་ད་རང་ཡིན་རྣམ་པ་ཚོ་ར། ཨ་ནི་མཇུག་གི་ཡང་ཇོ་མ་གི་དུས་བརྙན་ཐུང་དུ་དེ་བྱས་ཡོང་། ཐུགས་རྗེ་ཆེ་གནང་། Thank you, bye.